འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་དེ་སྒང་འདི་ལ། ཨ་ནི་ད་ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཐོབ་པའི་སྐབས་ལ། སོ་སོ་ལེ་ལོ་དབང་དུ་མ་སོང་བ་བྱས་ནས། བརྩོན་པའི་སྟོབས་བསྐྱེད་ནས་ད་ཅིག་ཆོས་བྱེད་ཡ་ལ་དེ་ནི་སོ་སོ་གི་བརྩོན་འགྲུས་བསྟེན་དགོས་ཡོད་རེད། ཡང་འདི་འདྲ་བྱས་འོང་དུས་སྒང་ལ་དེའི་འོག་ཏུ་ལ་ཡ་ད། ཨ་ནི་ད་ཅིག་བྱང་ཆུབ་ཀྱི་དོན་ལ་བརྩོན་དང་བརྩོན་དགོས་ཡོད་རེད། ད་ཡིན་ན་ཡང་ང་ལྟ་བུའི་དེ་འདྲའི་ཐོབ་ནུས་གི་མ་རེད་བསམ་པ་འདྲ་བོ་དེ་འདྲའི་གི་སོ་སོ་སྒྱིད་ལུག་པའི་ལེ་ལོ་དེ་འདྲའི། དེ་ནི་སོ་སོ་གི་རྒྱུད་ལ་དེ་འདྲའི་སྐྱེས་པ་ཡིན་ན། དེ་ག་རེ་རེད་ཟེར་དུས་སྒང་ལ་ནུས་གི་རེད། རང་རང་སོ་སོ་གི་བརྩོན་པ་བྱས་པ་ཡིན་ན་བྱང་ཆུབ་ཀྱི་གོ་འཕང་ཐོབ་ནུས་པ་དེ་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་གསུང་གི་མ་རེད། ད་རྫུན་མ་གསུངས་པའི་རྒྱུ་མཚན་དེ་ཚོ་ཁ་སང་ངས་ང་འདི་ནས་ཞུས་ཡིན་པ། ཡིན་ན་ཁ་སང་ངས་དེ་ཕལ་ཆེར་དེ་ལ་ཡང་རྣམ་འགྲེལ་གྱི་ཚིག་དེ་ལ། དེ་པར་རིས་དེ་ལ་གཅིག་ནོར་ཡོད་ས་རེད། ད་ལྟ་ག་རེ་རེད་ཟེར་དུས་སྒང་ལ། སྤྱོད་པ་ཉམས་སུ་བླངས་གསུངས་པ། འབྲས་མེད་ཕྱིར་ན་རྫུན་མི་གསུང་། ད་ཐུགས་བརྩེ་ལྡན་ཕྱིར་བརྩོན་ཀུན་ཡང་རེད། བརྩོན་པ་ཐམས་ཅད་གཞན་གྱི་དོན་དུ་སྦྱོར་ཕྱིར་རོ་ཟེར་མ་གཏོགས་ངས་འགྲོ་ཀུན་ཡང་འགྲོ་གི་ཅིག་ལབ་བསྡད་ཡིན་ས་རེད། འོ་དེ་བྱས་པ་ཡིན་ན་ནོར་བ་རེད། ང་ནོར་བ་རེད། བརྩོན་ཀུན་ཡང་ཟེར། ཐུགས་བརྩེ་ལྡན་ཕྱིར་བརྩོན་ཀུན་ཡང་། བརྩོན་པ་ཐམས་ཅད་གཞན་གྱི་དོན་དུ་སྦྱོར་ཕྱིར་རོ་ཟེར། འོ་དེ་དཔེ་མི་སྲིད་ཡག་པོ་འདུག་འོ་དེ་ད་ལྟ་ཁ་སང་དེ་ཁྱེད་རང་ཚོ་སློབ་ཕྲུག་ཅིག་གི་འོ་དེ་རྣམ་འགྲེལ་རྩ་བ་ད་ལྟ་ཚིག་ཤོ་ལོ་ཀ་གཅིག་དང་། དེ་ཚོ་ཚང་མ་དེ་བྲིས་ནས་ད་ལྟ་ང་ཚོ་གི་ཚོགས་པ་འདི་ནང་ལ་བཏང་འདུག་དཔེ་མི་སྲིད་ཡག་པོ་འདུག་ཐུགས་རྗེ་ཆེ། ཁྱེད་རང་ཚོ་གཞན་པ་ཚོ་ཡིན་ན་ཡང་དེ་ལ་དོ་སྣང་བྱས་ནས། འོ་ངེས་པར་དུ་འོ་དེ་བློ་འཛིན་བྱེད་ཐུབ་ན་ཡག་པོ་ཡོད་རེད། འོ་དེ་འདྲ། འོ་ད་དེ་ཙམ་དུ་མ་ཟད་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་པ་ཙམ་དུ་མ་ཟད་པའི་ཨ་ནི་ད་ག་རེ་རེད་ཟེར་དུས་སྒང་ལ་ཅིག་འབུ་སྲིན་ཡན་ཆོད་ནས་ཁོ་སངས་རྒྱས་ཀྱི་རིགས་ཡོད་པ་དང་། རང་སོ་སོ་བརྩོན་པ་བྱས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་ཀྱི་ཡོད་སོང་ཙང་། ང་ཚོ་མིའི་ལུས་རྟེན་ཅིག་ཐོབ་པ་ཡོད་སོང་ཙང་། དེ་ལས་ཀྱང་དེ་ནས་སོ་སོ་གི་བརྩོན་པ་བསྟེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་ཀྱི་རེད། འོ་དེ་འདྲ་ཞིག་བར་དུ་ང་ཚོ་ཁ་སང་འགྲོ་ནས། ད་དེ་རིང་300ཏག་ཏག་ནས་མར་འགྲོ་ཡ་རེད། རྐང་ལག་སོགས་བཏང་བས་སྐད་ཅིག་གིས་འཇིག་མི་རིགས་པ། ད་ཡང་ད་ང་ཚོ་ཆོས་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ཏེ། སངས་རྒྱས་གོ་འཕང་ཐོབ་པ་ལ་སོ་སོ་གི་ལུས་ལོངས་སྤྱོད་དང་ཚང་མ་དེ་གཞན་དག་ལ་བཏང་དགོས་ཀྱི་རེད་ཟེར་དུས་སྒང་ལ། ད་སོ་སོ་གི་ལུས་པོ་རྐང་པ་དང་ལག་པ་ལ་སོགས་པ་ཡང་གཞན་དག་ལ་དེ་ནས་སྦྱིན་པ་བཏང་དགོས་ཀྱི་ཡོད་པ་ཡིན་ན། ད་དེ་ང་ནུས་ས་མ་རེད་བསམ་པ་འདྲ་བོ་སེམས་ཤུགས་འོ་དེ་ནས་ཆག་ནས། འོ་སོ་སོ་འཇིགས་པ་སྐྱེས་ནས་ཡང་འོ་དེ་འདྲ་གི་སེམས་ཞུམ་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། འོ་ད་འདི་ནང་ལ་འདི་འདུག་འོན་ཏེ་རྐང་ལག་ལ་སོགས་པ། བཏང་དགོས་དག་ནི་འཇིག་བྱེད་ན། བྱས་ཙང་རྐང་པ་དང་ལག་པ་ལ་སོགས་པ་དེ་ནི་སྦྱིན་པ་བཏང་དགོས་ཡོད་པ་ཡིན། ད་དེ་དག་ཁྱོན་ནས་བཏང་མ་ཐུབ་པ་ཅིག་རེད། དེ་ལ་ང་སྐྲག་གི་འདུག་དེ་ཡིན་དུས་སྒང་ལ་ང་དེ་ནི་སངས་རྒྱས་གོ་འཕང་སྒྲུབ་ཐུབ་ས་མ་རེད། ཆོས་བྱེད་ཐུབ་ས་མ་རེད་བསམ་པ་ཡིན་ན། དེ་དོགས་པ་དེ་བྱེད། ལྕི་དང་ཡང་བ་མ་སྐྱེས་པར། རྨོངས་པས་བདག་ནི་འཇིགས་པར་ཟད། དེ་ག་རེ་རེད་ཟེར་དུས་སྒང་ལ་ཁོ་བསམ་བློ་བཏང་མ་ཤེས་པ་རེད། ཁོ་ལྕི་ཡང་གི་ཁྱད་པར་ཟེར་ན་མི་འདུག་འོ་དེ་གི་རྣམ་གཞག་དེ་མ་ཤེས་པའི་དབང་གིས། ཨ་ནི་མི་ཤེས་པའི་དབང་གིས་དེ་ནི་སོ་སོ་འཇིགས་སྐྲག་སོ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 ་ལ་འཇིགས་སྣང་བསྐུར་ནས་སོ་སོ་སོ་འཇིགས་བསྡད་དགོས་རེད། རྨོངས་པས་བདག་ནི་འཇིགས་པར་ཟད། བསྐལ་པ་བྱེ་བ་གྲངས་མེད་དུ། ལན་གྲངས་དུ་མར་བྱས་པ་དང་། དབུགས་དང་བསྲེག་མ་རེད། དབུགས་དང་བསྲེག་དང་གཤེགས་གྱུར་གྱིས། བྱང་ཆུབ་ཐོབ་པར་མི་འགྱུར་རོ། ཁྱེད་རང་དེ་འདྲའི་ཅིག་ཞེན་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ད་འཁོར་བའི་ལུས་རྟེན་རྐྱང་རྐྱང་ལེན། དེ་ཡང་ངན་སོང་ངན་འགྲོ་ལ་ཡང་དེ་ནི་གྲངས་མེད་པ་སྐྱེས། དེ་སྐྱེ་བའི་གནས་སྐབས་ལ་སོ་སོ་གི་ཡན་ལག་བཅད་པ། ཉིང་ལག་བཅད་པ། མགོ་བཅད་པ། ད་དཔེ་ལུས་པོ་གཤེགས་པ་ལ་སོགས་སྡུག་བསྔལ་དཔག་ཏུ་མེད་པ་གྲངས་མེད་པ་མྱོང་བསྡད་ཡོད་རེད། ད་དངོས་གནས་བྱས་པ་ཡིན་ན་ད་ཞེན་དགོས་ན་དགོས་ན་དེ་ཚོ་ཞེན་དགོས། ད་ལྟ་མ་འོངས་པ་ཡིན་ན་ཡང་ང་ཚོ་ད་ལྟ་ཡང་བརྩོན་པ་མ་བསྟེན་པ་བྱས་ནས་དེ་འདྲའི་འགྲོ་བ་བྱས་བསྡད་པ་ཡིན་ན། ད་དུང་ཡང་སྡུག་བསྔལ་ག་ཚོད་ཙམ་མྱོང་དགོས་རེད། ཨ་ལས་དཔེ་ཁྱོད་རང་གི་ཡན་ལག་ཉིང་ལག་བཏང་ད་ཕར་ཟེར་ཤོག་ཁྱེད་རང་དཔེ་དེ་ནི་དཔེ་ཁྱོད་ནི་མགོ་ལུས་ཚང་མ་དུ་པ་དེ་ནི་གཤེགས་པ་ལ་སོགས་པའི་དེ་འདྲའི་གི་དེ་ནི་གར་ས་རྩོལ་བ་ལ་སོགས་པ་ད་དེ་འདྲའི་གི་སྡུག་བསྔལ་དེ་དཔེ་ཁྱོད་ནི་མུ་མཐའ་མེད་པ་ཅིག་མྱོང་གི་བྱེད་ཀྱི་རེད། དེ་འདྲའི་ཅིག་སྔ་མ་ཡིན་ན་ཡང་དེ་འདྲའི་སྡུག་བསྔལ་མང་པོ་ཅིག་མྱོང་། དེ་འདྲའི་བྱས་པ་ཡིན་ན་ཡང་ཅིག་སོ་སོ་སྡུག་བསྔལ་ཅིག་ཟད་འགྲོ་ཡ་འདྲ་བོ་ཅིག་དང་། ད་ལྟའི་གནས་སྐབས་ལ་སྡུག་བསྔལ་མྱོང་མ་དགོས་པ་དེ་འདྲ་ཅིག་གི་ཀུ་ཅིག་ཆགས་མི་འདུག་ཨ། དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་སོགས་པ་ཡང་བྱུང་མི་འདུག་ཨ། སྔ་མ་ཁོ་སྡུག་བསྔལ་གང་མྱོང་བ་དང་དོན་མེད་རང་བྱས་ནས་སྡུག་བསྔལ་རང་གི་དོན་ཡང་སྐད་ཀུ་ཅིག་མ་འགྲུབ། གཞན་གྱི་དོན་ཡང་མ་འགྲུབ། ཁོ་དོན་དག་མེད་ས་གི་སྟེང་ནས་སོ་སོ་སྡུག་བསྔལ་མང་པོ་ཅིག་མྱངས་འདུག་ཨ། ད་ལྟ་ག་རེ་རེད་ཟེར་དུས་སྒང་ལ་འདིའི་སྐབས་ལ་ཡང་། སོ་སོ་གི་ཆོས་ཀྱི་དོན་དུ་དང་སེམས་ཅན་གྱི་དོན་དུ་དེ་འདྲའི་དཀའ་སྡུག་དེ་ཚོ་མྱོང་བ་ཡིན་ན་དེ་ལ་ཡང་གྲུབ་འབྲས་ཅིག་ཐོན་ཡ་ཡོད་རེད་ཟེར། འོ་ད་དེ་གསུང་དགོས་རེད་དེ། བྱང་ཆུབ་ཐོབ་པར་མི་འགྱུར་རོ་ཟེར། ག་ཚོད་སྡུག་བསྔལ་མྱོང་བཞག་པ་ཡིན་ན་ཡང་འདི་ནི་བྱང་ཆུབ་ཐོབ་ཐུབ་མི་འདུག་ཨ་ཟེར། ཡིན་ན་ཡང་ཆོས་ཀྱི་དོན་དུ་དེ་འདྲའི་ལུས་སྲོག་གཏོང་ཐུབ་པ་ཡིན་ན་དེ་ལ་བརྟེན་ནས། འོ་རང་གཞན་ཚང་མ་གི་དོན་འགྲུབ་པ་ཅིག་ཡོང་གི་ཡོད་རེད་ཟེར། འོ་དེ་འདྲ་ཅིག་གསུང་དགོས་རེད། འགྲིག་ས་རེད་བ། ད་ངན་འགྲོ་ཡི་སྡུག་བསྔལ་ཆ་ཙམ་ཡང་མྱོང་མི་དགོས་པ། ཁྱེད་རང་བྱང་ཆུབ་ཐོབ་པའི་ཆེད་དུ་ཅིག་དཀའ་ལས་དང་སྡུག་བསྔལ་འདྲ་བོ་ཅིག་དེ་འདྲ་མྱོང་གི་ཡོད་པ་ཡིན་ན་ཡང་མྱོང་དགོས་ཀྱི་ཡོད་པ་ཡིན་ན་ཡང་ངན་སོང་གི་སྡུག་བསྔལ་ལ་ལྟོས་ན་དཔེ་ཆ་ཤས་ཙམ་ཡང་ཆགས་ཀྱི་ཡོད་མ་རེད། ངན་སོང་གི་སྡུག་བསྔལ་ཆུང་ཆུང་ཅིག་གི་ཆ་ཡང་མྱོང་གི་བྱེད་ཀྱི་མ་རེད་ཟེར་བ་ད། བདག་གིས་བྱང་ཆུབ་སྒྲུབ་པ་ཡི། སྡུག་བསྔལ་འདི་ལ་ཚོད་ཡོད་དེ། སོ་སོ་གི་བླ་མེད་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ལ་ཡ་དཀའ་ལས་རྒྱབ། སྡུག་བསྔལ་དེ་ཚོ་མྱོང་བ་ཡིན་ན་དེ་ལ་ཡ་ཚོད་ཡོད་རེད། བར་ཞིག་མཐའ་ཡོད་རེད་ཟེར་བ་ད། སྡུག་བསྔལ་ལ་མཐའ་ཡོད་རེད་ཟེར་བ་རེད། འོ་དེ་མ་ཡིན་པ་བྱས་ནས་ང་ཚོ་མུ་མཐའ་མེད་པར་འཁོར་བའི་ནང་ལ་འཁོར་བསྡད་པ་ཡིན་ན་དེ་ནི་མཐའ་ཡོད་མ་རེད། སྡུག་བསྔལ་ལ་མཐའ་ཡོད་མ་རེད། དེ་ནི་གང་ལ་ད་བྱས་ཙང་གང་ལ་ཡ་སྤྱི་ཡོངས་ཀྱི་རྣམ་གཞག་དེ་ཤེས་དགོས་ཀྱི་རེད། བྱས་ཙང་འདི་འདྲ་གི་དོན་དུ་ཁོ་དཀའ་ལས་རྒྱབ་དགོས་ས་ཅིག་ལ་དཀའ་ལས་རྒྱབ་པ་ཡིན་ན་དེའི་དཀའ་ལས་དེ་ལ་ཡ་བར་རེ་ཚེ་ཁོ་ཚོད་ཡོད་རེད། མཐའ་ཡོད་རེད། བར་གྱི་དཀའ་ལས་མྱོང་མི་དགོས་པ་ཅིག་ཆགས་ཡོད་རེད་ཟེར་བ་རེད། ད་མུ་མཐའ་མེད་པར་འཁོར་བའི་ནང་ལ་འཁོར་ནས་བསྡད་བསྡད་པ་ཡིན་ན་ཁོ་སྡུག་བསྔལ་ལ་མཐའ་ཡོད་མ་རེད། འོ་དེ་གསུང་དགོས་རེད། བདག་གིས་བྱང་ཆུབ་སྒྲུབ་པ་ཡི། སྡུག་བསྔལ་འདི་ལ་ཚོད་ཡོད་དེ། སྡུག་བསྔལ་འདི་ལ་ཚོད་ཡོད་རེད། མཐའ་ཡོད་རེད། ཟུག་རྔུ་ཁོང་ལ་གནོད་སེལ་ཕྱིར། ལུས་རྨ་བཏོན་པའི་སྡུག་བསྔལ་བཞིན། ད་དེ་ག་རེ་རེད་ཟེར་ཏེ་དཔེ་ཅིག་གི་སྒོ་ནས་གསུང་གི་འདུག་དཔེར་ན། ན་ཟུག་ཧ་ཅང་གི་ཆེན་པོ། སོ་སོ་གི་དེ་ནི་སྲོག་ལ་ཉེན་ཁ་ཡོད་པའི་ན་ཟུག་ཆེན་པོ་ཅིག་དང་ན་ཚ་ཆེན་པོ་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན། དེ་འདྲ་གི་ན་ཚ་ཆེན་པོ་དེ་བསལ་བའི་ཆེད་དུ། ཟུག་རྔུ་ཁོང་ལ་གནོད་སེལ་ཕྱིར། གནོད་པ་དེ་དེ་འདྲ་གི་གནོད་པ་དང་སྡུག་བསྔལ་དེ་བསལ་བའི་ཆེད་དུ། ལུས་རྨ་བཏོན་པའི་སྡུག་བསྔལ་བཞིན། སོ་སོའི་ལུས་ལ་གཤག་བཅོས་སྨན་པ་སར་འགྲོ་ནས་གཤག་བཅོས་བཏང་ནས་ལུས་ལ་རྨ་བཏོན་ནས་ནང་ལོགས་ཀྱི་ན་ཚ་དེ་ཚོ་ཚང་མ་ཚུར་བཏོན་ནས་ན་ཚ་དྲག་ཐབས་བྱེད་ཡག་འོ་དེ་འདྲ་ཡོང་གི་འདུག་ཨ། ལུས་རྨ་བཏོན་པའི་སྡུག་བསྔལ་བཞིན། བྱས་ཙང་ན་ཚ་སོ་སོ་སྲོག་ལ་ཉེན་ཁ་ཡོད་པའི་ན་ཚ་ཤུགས་ཆེན་པོ་དྲག་ཐབས་ཀྱི་ཐབས་ལམ་ལ་ཡང་ལུས་ལ་རྨ་བཏོན་ནས་ལུས་གཤག་ནས་དེ་ནང་ནས་ན་ཚ་དེ་ཚུར་ལེན་ཡོང་དུས་སྒང་ལ་ལུས་གཤག་པའི་སྐབས་ལ་ཡང་སྡུག་བསྔལ་ཅིག་འདུག་བ། དེ་ཡིན་ན་དེའི་སྡུག་བསྔལ་དེ་ང་ཚོས་བཟོད་ཐུབ་པ་བྱེད་དགོས་འདུག་བ། ག་རེ་རེད་ཟེར་དུས་སྒང་སྡུག་བསྔལ་དེ་ལས་ཆེ་བ་ཅིག་གི་སོ་སོ་སྲོག་ལ་ཉེན་ཁ་ཡོད་པའི་སྡུག་བསྔལ་ཅིག་སེལ་ཐབས་བྱེད་ཀྱི་ཡོད་སོང་ཙང་དེ་འདྲའི་གི་ལུས་པོ་གཤག་པའི་སྡུག་བསྔལ་ལ་སོགས་པ་དང་ཁབ་ལ་སོགས་པ་བརྒྱབ། འོ་དེ་འདྲའི་གི་སྡུག་བསྔལ་དེ་བཟོད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་གསུངས་པ་རེད། དེ་དཔེ་ཅིག་འོ་དེ་ནང་བཞིན་རེད། བྱང་ཆུབ་སྒྲུབ་པ་ལ་ཡང་སྡུག་བསྔལ་དང་དཀའ་ངལ་ཅིག་མྱོང་གི་རེད། ད་ཡིན་ན་ཡང་དེ་ལ་བརྟེན་ནས་དེ་གི་སྡུག་བསྔལ་དང་དཀའ་ངལ་ཅིག་བརྒྱབ་འོང་དུས་སྒང་ལ་ཡང་སྡུག་བསྔལ་ཆེན་པོ་ཅིག་སེལ་འགྲོ་གི་ཡོད་རེད། འོ་དེ་གསུངས་པ་རེད། ད་གསུམ་པ་དེ་ནད་ཆེན་པོ་གཞོམ་པའི་ཆེད་དུ་སྡུག་བསྔལ་ཆུང་དུ་བཟོད་རིགས་པའི་དཔེ་ནི། ད་ན་ཚ་ཆེན་པོ་ཅིག་མེད་པ་བཟོ་བའི་ཆེད་དུ་ཨ་ནི་སྡུག་བསྔལ་ཆུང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 ་དུ་ངེས་པར་དུ་བཟོད་རིགས་པ་བཟོད་རིགས་དགོས་གོ་རེད། དེའི་དཔེ་ཅིག་བཤད་གི་ཡིན་གསུངས་པ་རེད། དཔེ། སྨན་པ་ཀུན་ཀྱང་སོ་སྐྱེ་གྱིས། མི་བདེ་བ་ཡིས་ནད་མེད་བྱེད། འོ་དེ་རེད་ད། འདི་ད་ལྟ་གི་རྐང་པ་དང་གཅིག་པ་འགྲོ་གི་རེད། སྨན་པ་ཀུན་ཀྱང་ཟེར། སྨན་པ་དེ་ཚོ་གིས་ང་ཚོ་གི་སྡུག་བསྔལ་ཆེན་པོ་ཅིག་མེད་པ་བཟོ་བའི་ཆེད་དུ་ཨ་ནི་ཡང་སྡུག་བསྔལ་ཆུང་ཙག་ཆུང་ཙག་ང་ཚོ་ཡིན་ན་ཡང་བཟོད་ཐུབ་པ་བྱེད་ཀྱི་འདུག་ཨ། ད་ཁབ་རྒྱབ་པ་དང་གཤག་བཅོས་བྱེད་པ་ལ་སོགས་པ་དེ་བཟོད་ཐུབ་པ་བྱེད་ཀྱི་འདུག་ཨ། མི་བདེ་བ་ཡིས་ནད་མེད་བྱེད། སོ་སོ་མི་བདེ་བ་ཡི་ན་ཚ་གཙང་མ་བཟོ་བའི་ཆེད་དུ་ཡང་ན་ཚ་ཆུང་ཙག་ཆུང་ཙག་དེ་ཚོ་ང་ཚོ་ཡང་བློས་བཏང་བྱེད་དགོས་ཀྱི་འདུག་ཨ། དེ་བཟོད་བསྲན་བྱེད་དགོས་ཀྱི་འདུག་བཟོད་པ་སྒོམ་དགོས་ཀྱི་འདུག་ཨ། དེ་བས་སྡུག་བསྔལ་མང་པོ་དག་གཞོམ་ཕྱིར་མི་བདེ་ཆུང་བཟོད་བྱ། རྒྱུ་མཚན་དེའི་ཕྱིར་ན། སྡུག་བསྔལ་མང་པོ་དང་སྡུག་བསྔལ་དཔེ་ཆེན་པོ་ཨ་ནི་མེད་པ་བཟོ་བའི་ཆེད་དུ། གཞོམ་ཟེར་ན་མེད་པ་བཟོ་བའི་ཆེད་དུ། ཨ་ནི་མི་བདེ་བ་ཆུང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 ་སྡུག་བསྔལ་ཆུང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 ་དེ་ཚོ་ལ་བཟོད་པ་སྒོམ་ཐུབ་པ་ཅིག་དགོས་ཀྱི་རེད། དེ་ལྟར་སྨན་པ་ཀུན་ཀྱང་སོ་སྐྱེ་གྱིས། སོ་སྐྱེ་གྱིས་ཟེར་ན་གཤག་བཅོས་ལ་སོགས་པ་དང་ད་མེ། ང་ཚོའི་བོད་པ་ཡིན་ན་དེ་ནི་ཁོ་གཏར་ཁ་རྒྱབ་པ་དང་མེ་བཞག་ཡ་དེ་འདྲ་ཡོད་རེད་པ། འོ་དེ་མི་བདེ་བ་ཅུང་ཟད་ཙམ་པ་ཡིས་ནད་མེད་པར་བྱེད་པ་བཞིན་དུ། འོ་དེ། བྱང་ཆུབ་སྒྲུབ་པའི་དཀའ་སྤྱད་ཀྱང་སྡུག་བསྔལ་ཤིན་ཏུ་ཆུང་བ་དེ་བས་ན། འཁོར་བའི་སྡུག་བསྔལ་མང་པོ་དག་གཞོམ་པའི་ཕྱིར། གཞོམ་ཟེར་ན་མེད་པ་བཟོ་བའི་ཕྱིར། ཕྱིར་དུ། དཀའ་སྤྱད་ཀྱི་མི་བདེ་བ་ཆུང་ངུ་དེ་ཡང་བཟོད་པར་བྱ་སྟེ། རང་གཞན་གྱི་དུས་དཔག་ཏུ་མེད་པའི་སྡུག་བསྔལ་ཞི་བར་བྱེད་པའི་ཕྱིར་རོ། དེ་རེད། ང་ཚོ་ད་ནི་བྱང་ཆུབ་སྒྲུབ་པའི་གི་ དཀའ་ངལ་དང་སྡུག་བསྔལ་འདྲ་བོ་ཅིག་བཟོ་ཐུབ་པ་བྱས་ནས་དེ་ལ་དཀའ་ལས་ཅིག་བརྒྱབ་པ་ཡིན་ན། སྡུག་བསྔལ་མང་པོ་ཅིག་སྡུག་བསྔལ་དུས་ཡུན་མང་པོ་ལ་བརྟེན་ནས་མྱོང་དགོས་ཡག་དེ་འདྲ་གི་སྡུག་བསྔལ་དེ་ཚོ་མེད་པ་ཆགས་འགྲོ་གི་རེད། དེ་རེད། ད་གསུམ་པ་དེ་སྨན་པའི་རྒྱལ་པོ་མཆོག་ཆོ་ག་འཇམ་པོ་ཡིས་ནད་ཆེན་པོ་གསོ་བར་མཛད་པའི་བཟོ་རིག་པ། འདི་སྨན་པའི་རྒྱལ་པོ་མཆོག་ཟེར་དེ་སུ་ལ་ཟེར་བ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་ཞུ་དགོས་རེད། ཁོ་སྨན་པའི་རྒྱལ་པོ་མཆོག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་སེམས་ཀྱི་ན་ཚ་གི་སྨན་པ་མཆོག་ཏུ་གྱུར་པ་དེ་ཁོ་ཡིན་སོང་། ན་ཚ་གི་ནང་ནས་ན་ཚ་སྡུག་ཤོས་དེ་སེམས་ཀྱི་ན་ཚ་ཡིན་པ། སེམས་ཀྱི་ན་ཚ་དེ་དྲག་པའི་ཐབས་ལམ་གྱི་སྨན་པ་མཆོག་ཏུ་གྱུར་པ་དེ་སངས་རྒྱས་བཅོམ་ལྡན་འདས་ཡིན་པའི་ཆ་ནས་ཁོ་ལ་ཡང་སྨན་པ་མཆོག་གསུང་དགོས་རེད། སྨན་པའི་རྒྱལ་པོ་ཆོ་ག་འཇམ་པོ་ཡིས་ནད་ཆེན་པོ་དེ་ནས་བཟོ་བར་དེ་ནས་མཛད་པའི་བཟོ་རིག་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་སེམས་ཀྱི་ན་ཚ་དྲག་ཐབས་བྱེད་ཡ་དེ་ལ་ཡང་ད་གི་ང་ཚོ་ལུས་པོ་གི་སྨན་པ་ཕྱི་ལོགས་ཀྱི་སྨན་པ་དེ་ཚོ་གི་གཏར་ཁ་དང་གཤག་བཅོས་ལ་སོགས་པ་དེ་འདྲ་བཏང་བའི་ཐོག་ནས་ཨ་ནི་ན་ཚ་མེད་པ་བཟོ་སྟངས་དེ་འདྲ་གི་དཔེ་བྱེད་ཐབས་རྩུབ་པོ་དེ་འདྲ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ཆོ་ག་འཇམ་པོ་གི་ཐོག་ནས་སེམས་ཀྱི་ན་ཚ་དྲག་ཐབས་ཀྱི་ཐབས་ལམ་དེ་བསྟེན་གྱི་ཡོད་སོང་ཙང་དེ་བཟོ་ཐུབ་པ་དགོས་ཀྱི་རེད། འོ་ད་དེ་གསུངས། དེ་ལ་ཡང་གསུམ་འདུག་སྟོན་པས་སོ་སྐྱེས་ཀྱི་སྡུག་བསྔལ་ཙམ་ཡང་མྱོང་མི་དགོས་པ་ནད་ཆེན་པོ་གསོ་བའི་ཐབས་སྟོན་པར་མཛད་པ་དང་གཅིག་བྱས། ལུས་གཏོང་བ་ལ་དཀའ་བའི་བློ་ཡོད་པའི་ཚེ་གཏོང་བ་བཀག་པ་དང་གཉིས་བྱས། ཚོད་མ་གཏོང་བ་དང་འདྲ་བར་གོམས་པའི་ཚེ་ལུས་གཏོང་བར་གསུངས་པས་དཀའ་བ་མེད་པའོ། ད་དེ་ཚོ་ས་བཅད་དེ་ཚོ་སོ་སོ་ཁ་ཐུག་ཁ་ཐུག་ལ་ངས་འགྲེལ་བཤད་རྒྱག་གི་ཡིན། ད་དང་པོ་དེ། སྟོན་པས་སོ་སྐྱེས་ཀྱི་སྡུག་བསྔལ་ཙམ་ཡང་མྱོང་མི་དགོས་པ་ནད་ཆེན་པོ་གསོ་བའི་ཐབས་སྟོན་པར་མཛད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ཕྱི་ལོགས་ཀྱི་སྨན་པ་རྣམས་ཀྱི་ཡོངས་གྲགས་ཀྱི་སྨན་པ་དེ་ཚོ་གི་དེ་ནི་གཤག་བཅོས་བཏང་ཡ་དང་དེ་འདྲ་གི་འོ་དེ་ནི་མི་བཟོད་པའི་གི་དེ་འདྲ་གི་ཡང་ལག་ལེན་ཤུགས་ཆེན་པོ་དེ་འདྲ་བྱས་ནས་ཡང་ན་ཚ་ཆེན་པོ་དེ་ཚོ་དྲག་ཐབས་ཀྱི་དེ་འདྲ་གི་ཐབས་ལམ་ཅིག་བསྟེན་གྱི་འདུག་ཨ། དེ་ཡང་ཐབས་ལམ་ཅིག་རེད། ད་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ང་ཚོ་སེམས་ཀྱི་ན་ཚ་དེ་ནི་སྨན་བཅོས་བྱེད་པའི་སྐབས་ལ་དེ་འདྲ་གི་གཤག་བཅོས་བཏང་ཡ་འདྲ་བོ་དང་དེ་ཁབ་རྒྱབ་ཡ་འདྲ་བོ་དང་འོ་དེ་ནི་ཅིག་མེ་བཞག་ཡ་འདྲ་བོ་དང་དེ་འདྲ་ཡོད་རེད་པས་ཟེར་ན་དེ་འདྲ་གི་འོ་དེ་ནི་སྡུག་བསྔལ་ཆེན་པོ་མྱོང་དགོས་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། སྡུག་བསྔལ་ཙམ་ཡང་མྱོང་མི་དགོས་པ། འོ་ནི་ཡིན་ན་ཡང་སྡུག་བསྔལ་དེ་འདྲ་ཅིག་ཡང་མྱོང་མི་དགོས་པ་སོ་སོ་གི་ངོས་ནས་དྲངས་ནས་ཅིག་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་བྱས་པ་ཡིན་ན་ཆོ་ག་འཇམ་པོ་ཞིག་གི་ཐོག་ནས་སོ་སོ་གི་སེམས་ཀྱི་ན་ཚ་ཚང་མ་དང་སངས་དྲག་འགྲོ་ཡ་དེ་འདྲ་གི་ཐབས་ལམ་ཅིག་སྟོན་པར་མཛད་ཀྱི་ཡོད་རེད། འོ་དེ་སོང་། སོ་སྐྱེ་ཕལ་པ་འདི་འདྲ་བ། ད་སོ་སྐྱེ་ཕལ་པ་འདི་འདྲ་བ་ཟེར་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་སྨན་པ་འོ་འདི་ཚོ་གི་དེ་ནས་བྱེད་སྟངས་དེ་འོ་དེ་གསུང་གོ་རེད། ཕལ་པ་འདི་འདྲ་བ་སྨན་པ་མཆོག་གིས་མ་མཛད་དེ། འོ་དེ་ང་ཚོ་ལུས་པོ་གི་སྨན་པ་འདི་ཚོ་གི་བྱེད་སྟངས་ནང་བཞིན་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནང་བཞིན་གི་གཤག་བཅོས་བཏང་ཡ་ལ་སོགས་པའི་དེ་འདྲ་གི་ཨ་ནི་ཅིག་སྨན་བཅོས་བྱེད་སྟངས་དེ་དེ་གནང་གི་ཡོད་རེད་པས་ཟེར་ན་དེ་གནང་གི་ཡོད་མ་རེད། སྨན་པ་མཆོག་གིས་མ་མཛད་དེ། སྨན་པ་མཆོག་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟར་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། འོ་དེ་ཆོ་ག་འཇམ་པོ་ཅིག་གི་ཐོག་ནས་དེ་ནས་ན་ཚ་དཔེ་ཤུགས་ཆེན་པོ་དེ་ཚོ་ཚང་མ་དེ་ཨ་ནི་གསོ་བའམ་ན་ཚ་དེ་ཚོ་དྲག་པའི་ཐབས་ལམ་དུ་འོ་དེ་ནས་སྟོན་གི་ཡོད་རེད་གསུངས། འོ་དེ་དེ་རེད་བ་ཡ། ད་ང་ཚོ་ཡུལ་གྱི་འདི་ཡང་འདོད་ཆགས་ལ་སོགས་200་ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས་ཟེར། འོ་ད་དེ་དཔེ་དེ་ན་ཚ་དེ་ཚོ་ཡ་དེ་ནི་ཆོ་ག་འཇམ་པོའི་ཐོག་ནས་གསོ་ཐབས་བསྟན་ཡོང་གི་ཡོད་རེད། བྱང་ཆུབ་སྒྲུབ་པའི་ཚེ་སྐད་ཅིག་ནད་གསོ་བའི་སོ་སྐྱེ་ཕལ་པ་འདི་འདྲ་བའམ། ཐུབ་པའི་དབང་པོ་ཡི་སྨན་པའི་མཆོག་གིས་མ་མཛད་དེ། ལམ་བདེ་བའི་འབྲས་བུ་བདེ་བ་ཐོབ་པའི་ཐབས་ཆོ་ག་ཤིན་ཏུ་འཇམ་པོས་ངལ་ཞིང་དུབ་པ་དང་། ཨ་ནི་འདོད་པ་བསོད་སྙོམས་ཀྱི་མཐའ་གཉིས་སྤངས་པ་ཡིས་འཁོར་བར་འཁྱམ་དགོས་པའི་ཉོན་མོངས་པའི་ནད་ཆེན་པོ་དཔག་མེད་པ་གསོ་བར་མཛད་པའི་སྐད་ཅིག་ལ། དེ་ནི་འཇིགས་པ་ག་ལ་རིགས། ཨ་ནི་ཆོས་ཕྱོགས་ལ་ཡང་དེ་ནི་སྐད་ཅིག་བྱེད་པ་ལ་ཡང་དེ་ནི་འཇིགས་པ་སྐྱེ་གི་ཡོད་མ་རེད། ག་རེ་རེད་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོ་ག་འཇམ་པོ་གི་ཐོག་ནས་དེ་ཡང་འདོད་པ་བསོད་སྙོམས་ཀྱི་མཐའ་དང་ངལ་ཞིང་དུབ་པའི་མཐའ་མཐའ་གཉིས་སྤངས་པའི་སྒོ་ནས་ཨ་ནི་ང་ཚོ་གི་སེམས་ཀྱི་ན་ཚ་དྲག་ཐབས་དུ་ཐབས་ལམ་དུ་བསྟན་ཡོད་རེད། འོ་དེ་ཡིན་དུས་གང་ལ་ཡང་ཅི་དེ་ལ་ཡང་འཇིགས་དགོས་ཡ་འདྲ་བོ་ཞེད་དགོས་ཡ་འདྲ་བོ་དེ་འདྲ་ཡོད་མ་རེད། ལུས་གཏོང་བ་ལ་དཀའ་བའི་བློ་ཡོད་པའི་ཚེ་གཏོང་བ་བཀག་པ། ཁྱེད་རང་ད་ལྟ་ནས་ལུས་པོ་དེ་ནི་ཁྱེད་རང་གི་ཡན་ལག་དང་ཉིང་ལག་དང་ཁྱེད་རང་ལུས་པོ་དེ་གཞན་ལ་སྦྱིན་པ་བཏང་དགོས་རེད་ཟེར་ནས་དེ་སླ་བོ་ཡོད་མ་རེད། ཁོ་ལུས་པོ་སྦྱིན་པ་བཏང་བ་ལ་ཁོ་ཡོན་ཏན་གྱི་ས་མཚམས་ལ་སླེབས་ཡ་ཡོད་རེད། ས་མཚམས་ལ་མ་སླེབས་བར་དུ་ལུས་པོ་བཏང་ཆོག་གི་མ་རེད་ཟེར་ནས་བཀག་ཡོད་རེད། འོ་དེ་ནི་འདི་ན་ལུས་གཏོང་དཀའ་བའི་བློ་ཡོད་པའི་ཚེ་གཏོང་བ་བཀག་པ་བྱས་ཙང་སོ་སོ་ལུས་པོ་གཏོང་ཐུབ་ཀྱི་མ་རེད་བསམ་པའི་ཞེད་སྣང་དང་འཇིགས་སྣང་དང་དེ་འདྲ་ཡོད་པའི་ཚེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་དེ་ལུས་པོ་གཏོང་ཆོག་གི་མ་རེད། ལུས་པོ་སྦྱིན་པ་བཏང་དགོས་ཀྱི་མ་རེད་ཟེར་ནས་བཀག་ཡོད་རེད་མ་གཏོགས་ཁྱེད་རང་ག་དུས་ཡིན་ན་དཔེ་ཁྱེད་རང་ངེས་པར་དུ་བཏང་དགོས་ཀྱི་རེད་ཟེར་ནས་དུས་ནམ་ཡང་གསུངས་ཡོད་མ་རེད། ལུས་པོ་དེ་ནི་ལུས་ལོངས་ལུས་ ག་རེ་ལུས་སྲོག་ལོངས་སྤྱོད་དང་བཅས་པ་བཏང་བའི་མཚམས་གཅིག་ལ་སླེབས་ཡ་ཡོད་རེད། ཁོ་སློབ་སྦྱོང་བྱས་ཉམས་ལེན་ཉམས་ལེན་བྱས་ཉམས་ལེན་བྱས་ཡོང་དུས་སྒང་ལ་ཁོ་ས་ཚིགས་ས་ཚིགས་ལ་སླེབས་ཡ་ཡོད་རེད། དེ་ས་ཚིགས་དེ་ལ་སླེབས་འོང་དུས་སྒང་ལ་བཏང་དགོས་པའི་དོན་རེད་མ་གཏོགས། གལ་སྲིད་ཉི་མའི་བཏང་ས་དེ་ཕར་ཕྱོགས་ལ་ཕན་ཐོགས་ཡ་ཅིག་ཡོད་པ་ཡིན་ན་བཏང་དགོས་པའི་དོན་དག་དེ་དེ་གསུང་གི་ཡོད་རེད་མ་གཏོགས། སྤྱིར་བཏང་གི་ཆོས་ཀྱི་དོན་དུ་སྲོག་བཏང་བ་ལུས་བཏང་བ་ཟེར་ཡ་དེ་བཏང་དགོས་ཡོད་རེད། དེ་ཡིན་ན་དེ་བཏང་སྟངས་དེ་ག་རེ་རེད་ཟེར་དུས་ཁོ་ས་མཚམས་གཅིག་ལ་སླེབས་ནས། དེ་འདྲ་བྱེད་འོང་དུས་སྒང་ལ་དེ་ནི་བཏང་དགོས་ཀྱི་ཡོད་རེད། བཏང་བ་པོ་ཡ་བཏང་དགོས་ཡོད་རེད། བཏང་ན་ཡང་ཕར་ཕྱོགས་དེ་ལ་ཡང་ཕན་ཐོགས་ཡོད་རེད། དཔེར་ན་ང་འདྲ་བོ་ཅིག་གིས་ད་ལྟ་བཏང་ཁ་བྱས་པ་ཡིན་ན་ང་རང་ལ་ཡང་ཕན་ཐོགས་མ་རེད་ལ་ཕར་ཕྱོགས་དེ་ལ་ཕན་མི་ཐོགས་པ་ཡོང་གི་རེད་པ། འོང་དེ། འོ་དེ་བཀག་ཡོད་རེད་གསུངས་པ་རེད། འདི། ཚོད་མ་ལ་སོགས་སྦྱིན་པ་ལའང་འདྲེན་པས་ཐོག་མར་སྦྱོར་བར་མཛད། འདྲེན་པ་སངས་རྒྱས་བཅོམ་ལྡན་འདས་གསུང་གི་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད། ཐོག་མ་ཁྱེད་རང་གི་ཅིག་སེར་སྣ་མེད་པ་གི་དེ་འདྲ་གི་ཅ་ལག་དེ་ནི་ཚོད་མ་འདྲ་བོ་དང་ད་དེ་ལ་སོགས་པ་གི་དེ་འདྲ་གི་ཅིག་ནོར་ལོངས་སྤྱོད་ཆུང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 ་སོ་སོ་གི་སེར་སྣ་མ་ཤོར་བ་དེ་འདྲའི་དེ་ཚོ་གི་ཐོག་ལ་ཡང་དང་པོ་གོམས་གཤིས་དེ་བསྟེན་དགོས་ཀྱི་ཡོད་རེད་གསུངས་རེད་ཟེར་ཏེ། ཚོད་མ་ལ་སོགས་སྦྱིན་པ་ལའང་འདྲེན་པས་ཐོག་མར་སྦྱོར་བར་མཛད་ཟེར་དེ་གང་ལ། ཚོད་མ་འདྲ་བོ་དང་ད་ང་ཚོ་ཡིན་ན་སྒོར་མོ་ཡིན་ན་སྒོར་མོ་གཅིག་ཚོད་རེད་གཉིས་ཚོད་རེད་སོ་སོ་ཨ་ནི་དེ་ནི་ད་དེ་ནི་ཆུ་ལ་སོགས་པ་འོ་དེ་འདྲ་གི་དང་པོ་སེར་སྣ་མི་ཤོར་བ་གི་དེ་འདྲ་གི་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲའི་གཞན་དག་ལ་སྦྱིན་པ་དང་སྦྱིན་པ་དང་དེ་ལ་གོམས་གཤིས་བསྟེན། དེ་གི་ཐོག་ནས་སོ་སོ་ལ་གོམས་གཤིས་ཨོ་ཙེ་ཆགས་པ་ཡིན་ན་ཡང་དེ་ལས་དེ་ཙེ་རིམ་པ་གཉིས་པ་དེ་ནས་རིམ་པ་གསུམ་པ་དེ་འདྲའི་དེ་འདྲའི་གོམས་གཤིས་བསྟེན་གོམས་གཤིས་བསྟེན་ནས་གོམས་གཤིས་བསྟེན་གོམས་གཤིས་དེ་འདྲ་བྱས་ནས་སོ་སོ་གི་སེམས་ལ་ཡང་པ་རི་ཙེ་གོམས་གཤིས་ཤུགས་ཆེ་རུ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 ་འགྲོ་འོང་དུས་གང་ལ་དེ་ནས་སོ་སོ་དེ་ཙེ་ནོར་ལོངས་སྤྱོད་ཆེན་པོ་བཏང་བ་ཡིན་ན་ཡང་སེམས་ལ་ཕངས་སེམས་མེད་པ་ལ་སོགས་པ་འོ་དེ་འདྲ་ཡོང་གི་ཡོད་རེད་བ། འོ་འདི་ནང་ལ་ཆུང་ཙག་ནས་ཡང་གོམས་འདྲིས་དེ་བསྟེན་དགོས་ཀྱི་ཡོད་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་ཡོད་རེད་ཟེར་བ་རེད། ཚོད་མ་ལ་སོགས་སྦྱིན་པ་ལའང་འདྲེན་པས་ཐོག་མར་སྦྱོར་བར་མཛད། དེ་ལ་གོམས་ནས་བྱས་ཙང་དེ་འདྲའི་གི་ཅིག་སོ་སོ་དང་པོ་སེར་སྣ་མི་ཆུང་བའི་ཆུ་ལ་སོགས་པ་དང་ད་དེ་ལ་སོགས་པའི་ཅིག་ཆུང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 ་དུ་ཚོ་སྦྱིན་པ་བཏང་སྦྱིན་པ་བཏང་དེ་གཏོང་སེམས་སྤེལ་སྦྱིན་པ་བཏང་གོམས་འདྲིས་བསྟེན། དེ་ལ་ཡག་པོ་ཅིག་གོམས་ཡོང་དུས་གང་ལ་ཟེར། དེ་ནས་དེའི་གི་ཕྱིས་སུ་གོམས་འདྲིས་བསྟེན་ཡོང་དུས་གང་ལ་དེ་ནས་རིམ་གྱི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 ས་རང་གི་ཤ་ཡང་གཏོང་། འོ་ད་དེ་འདྲའི་བྱས་ནས་ཆུང་ས་ནས་ཡ་ཡ་ཡ་གོམས་ནས་པར་ཙེ་གོམས་པ་མཐར་ཕྱིན་ནས་སོ་སོ་དངོས་གནས་དང་བློ་སྟོབས་ཆེན་པོ་སླེབས་འོང་དུས་གང་ལ་ད་དངོས་གནས་དྲང་གནས་སོ་སོ་ཅིག་ཚད་འགྲོ་དང་སླེབས་འོང་དུས་གང་ལ་དེ་ནས་སོ་སོ་གི་དེ་ནས་ཤ་དང་ཡན་ལག་ཉིང་ལག་ལ་སོགས་པ་བཏང་ན་འོ་དེ་འགྲིག་གི་ཡོད་རེད་ཟེར་ཏེ། དེ་ལ་གོམས་ནས་ཕྱི་ནས་ནི་རིམ་གྱིས་རང་གི་ཤ་ཡང་གཏོང་། འོ་དེ་འདྲའི་གོམས་འདྲིས་བསྟེན་པའི་ཐོག་ནས་གོམས་ཟིན་པའི་གི་རྗེས་ལ་ཡང་འོ་ནས་བཏང་བའི་དོན་དག་གསུང་གི་ཡོད་རེད། འོ་དེ་འདྲ་ཞིག་མ་སླེབས་བར་དུ་ཚད་ཅིག་མ་སླེབས་བར་དུ་ཡན་ལག་དང་ཉིང་ལག་བཏང་དགོས་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀག་ཡོད་རེད། ཐོག་མར་སྦྱིན་པ་ལ་གོམས་པའི་ཚེ་འདི་འདུག་སྦྱིན་པ་ལ་གོམས་པའི་ཚེ། ཟན་ཆང་ཟེར། ཟན་ཆང་ཟེར་ན་ང་ཚོ་ཁ་ལག་ལྷག་མ་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་ཡང་འགྲིག་གི་འདུག་ཡང་ན་འོ་ད་དེ་ལ་སོགས་པ། ཟན་ཆང་ཚོད་མ་ལ་སོགས་པ་སྦྱིན་པ་ལའང་འདྲེན་པ་སངས་རྒྱས་ཀྱིས་ཐོག་མར་སྦྱོར་བར་མཛད་ལ། དེ་ལ་དཀའ་བའི་བློ་མེད་པར་གོམས་ནས། ད་དེ་ཚོ་བཏང་ཡ་ལ་ཁྱོན་ནས་སེར་སྣ་འདྲ་བོ་དང་ཁྱོན་ནས་དེ་འདྲའི་མེད་ནས་དགའ་བཞིན་སྤྲོ་བཞིན་གྱི་ཐོག་ནས་གཞན་དག་ལ་བཏང་ཐུབ་ཡ་དེ་འདྲའི་གོམས་གཤིས་ཅིག་སླེབས་པ་ཡིན་ན། དེ་ནས་ཕྱིས་ནས་རིམ་གྱིས་རང་གི་ཨ་ནི་ཤ་ཡང་གཏོང་བ་ཡིན་པས་སོ། འོ་དེ་འདྲ་ཅིག་གོམས་སོང་བ་ཡིན་ན་དེ་ནས་གཞན་ནས་བཏང་ཡ་རེད། འོ་དེ། ད་གསུམ་པ་དེ་ག་རེ་རེད་ཟེར་དུས་གང་གསུམ་པ། ཚོད་མ་གཏོང་བ་དང་འདྲ་བར་གོམས་པའི་ཚེ་ལུས་གཏོང་བར་གསུངས་པའི་དཀའ་བ་མེད་པ། བྱས་ཙང་བ་རི་ཚེ་སོ་སོ་དངོས་གནས་དྲང་ནས་སྦྱིན་པ་བཏང་ནས་དེ་གོམས་གཤིས་ཧ་ཅང་གི་ཤུགས་ཆེན་པོ་བཏང་། བ་རི་ཚེ་སོ་སོ་ག་རེ་བཏང་དགོས་ན་ལུས་ལོངས་སྤྱོད་ག་རེ་བཏང་དགོས་ཀྱི་ཡོད་པ་ཡིན་ན་ཅིག་བདག་གིས་ཡིན་ན་ཅིག་གི་དེ་ནི་ཚོད་མ་འདྲ་བོ་དང་དེ་འདྲའི་ཅིག་ཕར་མི་གཞན་དག་ལ་སྤྲད་ཀྱི་ཡོད་པ་འདྲ་བོ་དེ་འདྲའི་གི་ཅིག་མ་གཏོགས་ག་རེ་ཟ། ཁོ་དེ་ལ་ཡ། ཆགས་སེམས་ཀྱི་འཛིན་པ། འོ། དེ་ལ་ཡ་དེ་ནི་ཆགས་ཞེན་གྱི་འཛིན་པ་དེ་འདྲ་ཅིག་ཁོ། ང་ཚོ་ཚད་མ་ལ་ཡ་དེ་ནི་ཚོད་མ་ཅིག་གི་སྣང་བ་འདྲ་བོ་དེ་འདྲ་ཅིག་མེད་པའི་སྐབས་འདྲ་བོ་དེ་འདྲ་ཅིག་སླེབས་འོང་པ་ཡིན་ན། དེ་ནི་སོ་སོའི་ལུས་ལོངས་སྤྱོད་འོ་དེ་ནི་ལུས་བཏང་དགོས་ཀྱི་ཡོད་རེད་གསུངས། འོ་དེ་རེད། གང་ཚེ་རང་གི་ལུས་ལ་ནི། སོ་སོ་གི་ལུས་ལ། ཚོད་སོགས་ལྟ་བུའི་བློ་སྐྱེས་པ། ཚོད་མ་ལ་སོགས་པ་དེ་ནང་བཞིན་འདྲ་བོ་ཅིག་མ་གཏོགས་དེ་ལ་ཡང་ཆགས་ཞེན་དང་དམ་འཛིན་ཤུགས་ཆེན་པོ་མེད་པ། འོ་དེ་འདྲའི་ཅིག་གི་ཚོད་ཅིག་སླེབས་འོང་དུས་གང་ལ་ཉམས་ལེན་གྱི་ཚོད་དེ་འདྲའི་ཅིག་སླེབས་འོང་དུས་གང་ལ་དེ་ནི་བཏང་དགོས། དེ་ཚེ་ཤ་ལ་སོགས་གཏོང་བ། དེའི་ཚེ་དེ་སོ་སོ་གི་ཤ་བཏང་དགོས་ན་ཡང་ཉིང་ལག་ག་རེ་བཏང་དགོས་ན་དེ་ནི་གཏོང་ཆོག་གི་རེད། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད། དེ་འདྲའི་བློ་གི་ཚོད་དེ་འདྲ་ཅིག་སླེབས་སོང་ན་ད་དཀའ་ལས་མི་འདུག་ཨ་ཟེར་བ་ད། ད་གི་དང་པོ་ང་ལུས་དང་དེ་འདྲའི་ཡན་ལག་ཉིང་ལག་དེ་འདྲའི་བཏང་དགོས་ན་དེ་དཀའ་ལས་ཡོང་གི་འདུག་ངའི་སེམས་ལ་ཡང་ཞེད་སྣང་ཡོང་གི་འདུག་དེ་ཆ་ནས་ང་ཆོས་གི་ དོན་དག་ལ་ང་དཀའ་ལས་རྒྱབ་ཐུབ་ས་མ་རེད་གསུངས་རེད་བ། སོ་སོའི་དོགས་པ་དེ་དེ་ཡོད་རེད་བ། དོགས་པ་དེ་དེ་ཡོད་དུས་གང་ཨོ་ཁྱེད་རང་གི་ཡན་ལག་ཉིང་ལག་དང་སོ་ཁྱེད་རང་གི་ལུས་པོ་གཏོང་དགོས་རེད་ཟེར་ཡ་དེ་ད་ལྟ་ང་ཚོ་དེ་ལས་དང་པོ་བ་ད་ག་རང་གི་སྟེང་ནས་བཏང་དགོས་རེད་ཞེས་པའི་དོན་མ་རེད། སྤྱིར་བཏང་གི་ཆ་ནས་ཆོས་དོན་དུ་བཏང་དགོས་ཀྱི་ཡོད་རེད། ད་ཡིན་ན་དེ་བཏང་ཡ་ལ་ཁོ་མཚམས་ཅིག་སླེབས་ཡ་ཡོད་རེད། ཅེས་སྦྱིན་པ་ལ་བརྟེན་ནས་གོམས་འདྲིས་ཤུགས་ཆེན་པོ་སྤུས་དག་པོ་ཐེབས་ཚར་མཁན་དེ་འདྲའི་འོ་ཚོད་ཅིག་སླེབས་སོང་ན་དེ་ནས་བཏང་ཆོག་གི་རེད། དེ་མ་གཏོགས་བཏང་ཆོག་གི་མ་རེད། དེ་ལྟར་གོམས་པས་རང་གི་ཚེ་རང་གི་ལུས་ལ་ནི་ཚོད་མ་གཏོང་བ་སོགས་ལྟ་བུ་ཡི་བློ་སྐྱེས་ནས་དེའི་ཚེ་ཤ་ལ་སོགས་པ་གཏོང་བས་དེ་ལ་དཀའ་བ་ཅི་ཞིག་ཡོད། ཅུང་ཟད་ཀྱང་མེད་པས་དཀའ་སྤྱད་ལ་འཇིགས་པར་མི་རིགས་སོ། བྱས་ཙང་ང་ལུས་གཏོང་དགོས་ཀྱི་འདུག་སྲོག་གཏོང་དགོས་ཀྱི་འདུག་ད་དེ་ལྟར་ཁྱོན་ནས་ཡོང་ས་མ་རེད་བསམ་པ་རུ་དེ་འདྲ་བྱས་ན་ད་ལྟ་ང་རང་ཚོ་སྔར་ནང་བཞིན་གྱི་ལས་དང་པོ་བ་གི་བསམ་བློ་ད་ག་རང་རེད་བ། ཁོ་དེ་འདྲའི་གི་གོམས་གཤིས་མེད་པའི་བསམ་བློ། འོ་དེ་འདྲ་ལ་གོམས་འདྲིས་ཁྱོན་ནས་མ་བྱས་པའི་བསམ་བློ་ད་ག་རང་གི་ཐོག་ནས་སྐད་ཆ་དེ་བཤད་ཡོང་དགོས་རེད་བ། འོ་དེ། ད་དེ་རེད། ད་བཞི་པ་དེ་རེད། དེ་ལ་སྡུག་བསྔལ་མེད་ཅིང་བདེ་བས་དེ་ནས་དགྱེས་པས་དགའ་བར་རིགས་པ། འོ། ད་དེ་འདྲའི་ཅིག་སླེབས་ཚར་དུས་གང་ལ་དེ་ནི་ག་རེ་རེད་ཟེར་དུས་གང་ལ་དེ་ལ་སྡུག་བསྔལ་ཡོད་མ་རེད། སོ་སོ་གི་སེམས་ལ་ཡང་དགའ་བདེ་ཧ་ཅང་ཤུགས་ཆེན་པོ་ཡོད་རེད། འདི་འདྲ་ཅིག་ཡོང་སོང་ཙང་དེ་ལ་ཡང་འཇིགས་སྐྲག་སྐྱེ་རིགས་ཀྱི་མ་རེད། དབུ་མ་འཇུག་པའི་ནང་ལོགས་ལ་དེ་རེད། ཇི་ལྟར་རྒྱུན་གཅིག་བྱེ་བྲག་ཐོས་བསམ་ལས། རྒྱལ་སྲས་བདེ་འབྱུང་དེ་ལྟར་ཐུབ་རྣམས་ལ། ཞི་བར་གཤེགས་པའི་བདེ་བ་ཆེ་མིན་ན། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས། དེ་འདྲ་གསུང་དགོས་རེད། དེ་གི་དོན་དག་ག་རེ་གསུང་དགོས་ཡོད་རེད། དེ་འདྲའི་སྦྱིན་པ་ལ་ཧ་ཅང་གི་གོམས་གཤིས་གོམས་འདྲིས་ཤུགས་ཆེན་པོ་ཡོད་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི། ཨ་ལས་དངོས་སུ་སོ་སོ་གི་ཅིག་གནས་ལུས་ལོངས་སྤྱོད་ལ་སོགས་པ་དངོས་སུ་སྦྱིན་པ་བཏང་ན་ད་ཁོ་གི་སེམས་ལ་ཡང་དགའ་སྤྲོ་ཤུགས་ཆེན་པོ་ཡོད་པ་དང་ཕར་བཞག་ཞོག་སོ་སོ་ཅིག་དེ་འདྲའི་རང་དབང་དེ་ག་ལ་གཞན་དག་ཅིག་གིས་སོ་སོ་ལ་ང་ལ་སྦྱིན་པ་བཏང་རོགས་གྱིས་ཟེར་ནས་ཕར་ཕྱོགས་དེ་ཇི་ལྟར་རྒྱུན་གཅིག་བྱེ་བྲག་ཐོས་བསམ་ལས། ང་ལ་སྦྱིན་པ་ཅིག་བཏང་རོགས་གནང་ཟེར་ནས་སྒྲ་ཙམ་ཐོས་པ་དེ་འདྲའི་གི་ཐོག་ནས་ཡང་སེམས་ལ་ཧ་ཅང་གི་བདེ་སྐྱིད་ཆེན་པོ་སླེབས་པ་ཡོད་རེད་གསུང་གི་ཡོད་རེད་དེ། ཇི་ལྟར་རྒྱུན་གཅིག་བྱེ་བྲག་ཐོས་བསམ་ལས། རྒྱལ་སྲས་བདེ་འབྱུང་དེ་ལྟར་ཐུབ་རྣམས་ལ། ཞི་བར་གཤེགས་པའི་བདེ་བ་ཆེ་མིན་ན། ཐམས་ཅད་བཏང་བས་ཅིག་དེ་དངོས་སུ་ཕར་ཅིག་མི་གཅིག་ལ་ཕར་སྤྲད་ཡ་རག་པ་ཡིན་ན་ད་ལྟ་སེམས་ལ་ཧ་ཅང་གི་དགའ་བདེ་ཤུགས་ཆེན་པོ་སྐྱེ་གི་ཡོད་རེད། འོ་དེ་འདྲའི་གི་ཚོད་དེ་ཡང་ང་ཚོ་ལས་དང་པོ་བ་གི་སྐད་ཆ་དེ་བཤད་དགོས་མ་རེད། ཡ་སྦྱིན་པ་ལ་གོམས་གཤིས་ཤུགས་ཆེན་པོ་ཐེབས་སོང་པ་ཡིན་ན་དེ་འདྲའི་ཅིག་གི་གར་ས་དགའ་བདེ་ཅིག་སླེབས་གི་རེད། འོ་འདི་ནང་ལ་དེ་གསུང་གི། དེ་ལ་སྡུག་བསྔལ་མེད་ཅིང་བདེ་བས་དགྱེས་པར་དགའ་བར་རིགས་པ། འོ་དེ་སོ་སོ་དེ་འདྲའི་ཅིག་ཡོང་ཡ་ཡོད་རེད། དེ་ལ་བཞི་འདུག་ལམ་སྒྲུབ་པའི་རིམ་པ་འདི་ལ་མི་མཁས་པའི་གང་ཟག་ལ་ལུས་སེམས་མི་བདེ་བ་ཡོད་ཀྱང་བྱས་ཙང་མཁས་པ་ལ་ཨ་ནི་དཀའ་སྤྱད་ཀྱི་སྡུག་བསྔལ་མེད་པ་དང་། ད་དེ་ས་བཅད་རང་རང་སོ་སོའི་སྐབས་ལ། དེས་ན་སེམས་དཔའ་ཆེན་པོ་འཁོར་བར་གནས་པ་ལ་སྐྱོ་བའི་རྒྱུ་མེད་པ་གཉིས་ཀྱི། རྒྱུ་མཚན་དེས་ན་ལམ་བགྲོད་པ་ལ་ཐེག་པ་དམན་པ་ལས་མཁས་པར་བཤད་པ་དང་གསུམ་གྱི། དེས་ན་སེམས་དཔའི་སྤྱོད་པ་ལ་སྒྱིད་ལུག་པར་མི་རིགས་པའོ། ས་བཅད་བཞིའི་སྒོ་ནས་བཤད་འདུག་ད་དེ་དང་པོ་དེ་རེད། ལམ་སྒྲུབ་པའི་རིམ་པ་ལ་མི་མཁས་པའི་གང་ཟག་ལ་ལུས་སེམས་མི་བདེ་བ་ཡོད་ཀྱང་། དེ་རེད། སློབ་སྦྱོང་ཡག་པོ་མ་བྱེད་མཁན། ཉམས་ལེན་ཡག་པོ་མ་བྱེད་མཁན། གོམས་འདྲིས་ཡག་པོ་མེད་ས་དེ་འདྲའི་གང་ཟག་ལ་ད་ཆོས་ཀྱི་དོན་དག་ལ་དེ་འདྲའི་གི་དུས་ཚོད་ཀྱི་ཆ་ནས་འདི་འདྲའི་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད། ལུས་བཏང་དགོས་རེད། ལོངས་སྤྱོད་བཏང་དགོས་ཀྱི་རེད། དེ་འདྲའི་ཆོས་ཀྱི་དོན་དུ་ག་རེ་བྱས་ན་དཀའ་ལས་དེ་འདྲའི་རྒྱབ་དགོས་ཀྱི་རེད་ཟེར་དུས་གང་ལ་ད་དེ་འདྲའི་གི་མི་མཁས་པ་དེ་འདྲའི་གང་ཟག་དེ་ཚོ་ལ་ད་སེམས་ལ་མི་བདེ་བ་ཤུགས་ཆེན་པོ་ཡོང་གི་རེད། མི་བདེ་བ་ཡོད་ཀྱང་། མཁས་པ་ལ་དཀའ་སྤྱད་ཀྱི་སྡུག་བསྔལ་མེད་པ། ཆོས་ལ་སློབ་སྦྱོང་ཡོད་པ། ཉམས་ལེན་ཡོད་པ། གོམས་འདྲིས་ཡོད་པ། འོ་ད་དེ་འདྲའི་གི་མཁས་པ་དེ་དག་ལ་ནི་སེམས་ལ་ཡང་དཀའ་ངལ་དང་སྡུག་བསྔལ་སྐྱེ་དགོས་ཀྱི་ཡོད་མ་རེད། ཁོ་ཚོ་ག་རེ་རེད་ཟེར། འཁོར་བའི་སྡུག་བསྔལ་ལ་ཞེད་སྣང་དང་དཀའ་ངལ་དང་འཇིགས་སྣང་ཡོད་རེད་མ་གཏོགས་བྱང་ཆུབ་སྒྲུབ་པ་ལ་ཡང་དཀའ་ལས་ག་ཚོད་ཡོད་པ་དང་དེ་འདྲ་ཡོད་ན་དེ་ཚོ་དཀའ་ལས་བརྩི་གི་མ་རེད། དེ་རེད། ཐུག་དེ་དཀའ་ལས་དེ་དཀའ་ལས་རྒྱབ་ཁོ་གྲུབ་འབྲས་ཡོད་པའི་དཀའ་ལས་ཅིག་རྒྱབ་ཡོང་གི་རེད་པ། ད་ལྟ་ང་ཚོ་འཁོར་བའི་གནས་སྐབས་ལ་གནས་བཞིན་པའི་གནས་སྐབས་ཀྱི་དཀའ་ལས་རྒྱག་ཡ་དེ་ཁོ་གྲུབ་འབྲས་མེད་པའི་དཀའ་ངལ་ཅིག་དཀའ་ལས་ཅིག་ཡོང་གི་རེད། སྡུག་བསྔལ་གྱི་སྒང་ལ་སྡུག་བསྔལ་བཟོ། ང་ཚོ་དཀའ་ལས་གང་རྒྱབ་པ་དེ་ད་ང་ཚོ་བསམ་བློ་གཟབ་གཟབ་བཏང་པ་ཡིན་ན་ང་ཚོ་གི་བྱེད་སྟངས་ལས་སྟངས་ཚང་མ་དེ་སྡུག་བསྔལ་ཡོང་ཡ་གི་རྒྱུ་ཤ་གཅིག་གཅིག་མ་གཏོགས་ཕལ་ཆེར་མེད་པའི་བཟོ་འདུག་ད་ང་དང་ང་ཞེས་བྱ་བའི་གང་ཟག་ལ། ཉི་མ་གཅིག་གི་སོ་སོའི་ལས་ཀ་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། བྱས་ཚད་ཚང་མ་ལོ་ཕལ་ཆེར་སྡུག་བསྔལ་ཡོང་བ་གི་རྒྱུ་འདྲ་བོ་ཅིག་རྐྱང་རྐྱང་མ་གཏོགས། བདེ་བ་ཡོང་བ་གི་རྒྱུ་ཟེར་ཡ་དེ་ཉིན་མོ་སྐར་མ་ཙམ་རེད། འོ་དེ་འདྲ་ཅིག་ཆགས་དགོས་རེད། ཨང་ཡ། ཡ་ད། སྡིག་པ་སྤང་ཕྱིར་སྡིག་དངོས་མེད། བྱས་ཙང་། དེ་འདྲའི་གི་ཐབས་ལ་མཁས་པའི་ཨ་ནི་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ལ་ཡང་དེ་འདྲའི་གི་བྱང་ཆུབ་ཀྱི་དོན་ལ་ཡང་དེ་ནི་དཀའ་ཐུབ་བསྟེན་ཡོང་པའི་སྐབས་ལ་ཡང་སྡིག་དངོས་ཡོད་མ་རེད། ག་རེ་བྱེད་རེད་ཟེར་དུས་དེའི་སྡིག་དངོས་དེ་འདྲའི་གི་དཀའ་ལས་དང་སྡིག་དངོས་བརྒྱབ་པ་དེ་ལ་བརྟེན་ནས་སོ་སོ་གི་སྡིག་སྒྲིབ་མང་པོ་དག་འགྲོ་གི་ཡོད་རེད། སྡིག་པ་སྤང་ཕྱིར། བྱས་ཙང་དཀའ་ལས་བརྒྱབ་པའི་རྒྱབ་གོ་ཆོད་པ་ཅིག་རེད་འདུག་སོ་སོ་བྱང་ཆུབ་སྒྲུབ་པ་ལ་དཀའ་ལས་བརྒྱབ་པ་ཡིན་ན་ག་རེ་རེད་ཟེར་དུས་སྡིག་དངོས་ཡོང་གི་མ་རེད། ག་རེ་བྱེད་རེད་ཟེར་དུས་གང་དེ་འདི་ག་ཚོད་བྱང་ཆུབ་ཀྱི་ཆེད་དུ་སོ་སོ་གི་སྡིག་དངོས་ཤུགས་ཆེན་པོ་དང་དཀའ་ངལ་དཀའ་ལས་ཤུགས་ཆེན་པོ་བརྒྱབ་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་གི་སྡིག་པ་དང་སྒྲིབ་པ་དེ་ཚོ་ཚང་མ་དེ་དག་འགྲོ་གི་ཡོད་རེད། ཨོ། ད་ག་ནང་བཞིན་གྱི་དེ་འདྲ་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཐབས་མཁས་པ་དེ་ཚོ་གི་སེམས་ལ་ཡང་དེ་འདྲ་གི་བྱང་ཆུབ་ཐོབ་པའི་དོན་དུ་དཀའ་ལས་བརྒྱབ་པ་ལ་སེམས་ལ་ཡང་མི་དགའ་བ་ཡོང་གི་མ་རེད། སེམས་ལ་དཀའ་ངལ་ཡོང་གི་མ་རེད། སེམས་ལ་འཇིགས་སྣང་ཡོང་གི་མ་རེད། ག་རེ་བྱེད་རེད་ཟེར་དུས་གང་དེ་འདྲ་གི་བྱང་ཆུབ་སྒྲུབ་པའི་ཐབས་ལམ་ལ་ཧ་ཅང་གི་མཁས་པ་རེད། མཁས་པའི་ཕྱིར་ན་མི་དགའ་མེད། དང་པོ་དེ་སྡིག་པ་སྤང་ཕྱིར་སྡིག་དངོས་མེད། མཁས་པའི་ཕྱིར་ན་མི་དགའ་མེད་གསུངས་འདུག་ཨོ། དེ་འདྲ་གི་ཆོས་ལ་བློ་སྦྱོང་དང་འབྲེལ་བའི་ཉམས་ལེན་ཡོད་པ་གོམས་གཤིས་ཡོད་པའི་གང་ཟག་དེ་དག་གིས་བྱང་ཆུབ་ཀྱི་དོན་ལ་ཡང་དཀའ་ལས་བརྒྱབ་པ་ལ་སྡིག་དངོས་མེད་དེ། སྡིག་དངོས་དེ་ལ་བརྟེན་ནས་སོ་སོ་གི་སྡིག་སྒྲིབ་མང་པོ་དག་པའི་ཕྱིར། ཨོ་དེ་འདྲ་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི་སེམས་ལ་ཡང་མི་དགའ་བ་མ་སྐྱིད་པ་མི་བདེ་བ་མེད་དེ། ཁོ་ཚོ་བྱང་ཆུབ་ཀྱི་སྒྲུབ་པའི་ཐབས་ལམ་ལ་ཧ་ཅང་གི་མཁས་པ་ཡིན་པའི་ཕྱིར་ན། ཁོ་ལ་མི་དགའ་བ་ཡོང་གི་མ་རེད། ཨོ་དེ་གསུང་གོ། སྡིག་པ་སྤང་ཕྱིར་སྡིག་དངོས་མེད། མཁས་པའི་ཕྱིར་ན་མི་དགའ་མེད། འདི་ལྟར་ལོག་པར་རྟོག་པ་དང་། སྡིག་པའི་སེམས་དང་ལུས་ལ་གནོད། ད་དེ་ལས་ལྡོག་སྟེ་ང་ཚོ་ཨ་ནི་ཅིག་སོ་སོ་བྱང་ཆུབ་སྒྲུབ་པ་ལ་དཀའ་ལས་ཡོད་རེད། ད་དཔེ་བསྐལ་པ་མང་པོ་ཅིག་དང་ལུས་དང་སྲོག་དང་དེ་འདྲ་བཏང་དགོས། ད་དེ་དག་ཁྱོན་ནས་ཡོང་ས་མ་རེད་བསམ་པའི་སོ་སོ་སྒྱིད་ལུག་པའི་ལེ་ལོ་དང་དེ་ནས་རྣམ་རྟོག་ངན་པའི་དབང་དུ་སོང་ནས་དེ་འདྲའི་འགྲོ་ཅིག་ནས་བསྡད་བསྡད་པ་ཡིན་ན། ད་དེ་ལ་ག་རེ་རེད་ཟེར། སོ་སོ་གི་ན་དེ་ནི་དེ་འདྲ་གི་སྡིག་པའི་སེམས་དེ་ལ་བརྟེན་ནས་སྡིག་སེམས་དང་ལེ་ལོ་གི་སེམས་དང་དེ་འདྲ་ལ་བརྟེན་ནས། འདི་ལྟར་ལོག་པར་རྟོག་པ་དང་ཟེར་ནས་ལོག་རྟོག་དེ་འདྲ་དང་སྡིག་པའི་སེམས་དེ་དེ་འདྲ་ལ་བལྟས་པ་ཡིན་ན་སོ་སོའི་ལུས་དང་སེམས་གཉིས་ཀ་ལ་གནོད་པ་ཡོང་གི་རེད། ལུས་ཀྱི་འཕྲོད་བསྟེན་ལ་གནོད་གི་རེད། སེམས་མ་སྐྱིད་པ་དང་མ་བདེ་བ་སེམས་ཀྱི་ཞི་བདེ་ཚང་མ་དེ་འོ་དེ་ནས་འཕྲོ་བརླག་བཏང་གི་རེད། ད་འདི་བྱང་ཆུབ་སེམས་དཔའི་སྙིང་རྗེ་ཡི་བསམ་པ་དག་པ་དེས་ལུས་གཏོང་བ་ལུས་ཀྱི་སྡིག་དངོས་མེད་དེ། སྒོ་གསུམ་གྱི་སྡིག་པ་མཐའ་དག་སྤངས་པའི་ཕྱིར། ལུས་གཏོང་བའི་དུས་ལ་མཁས་པའི་ཕྱིར་ན། ཡིད་ལ་མི་དགའ་བ་ཡང་མེད་ལ། ལུས་ལ་སྡིག་དངོས་ཡོད་མ་རེད། ད་འདི་ཡི་གེ་གང་མ་དེ་སྡིག་དངོས་ཟེར་ཏེ་ལུས་ལ་སྡིག་དངོས་མེད་པ་ད་འདི་འགྲེལ་བ་ནང་ལ་བསྟན་འདུག་ལུས་ལ་སྡིག་དངོས་མེད་ཡོད་མ་རེད། སེམས་ལ་ཡང་དཀའ་ངལ་ཡོད་མ་རེད། སེམས་ཀྱི་ལ་མི་དགའ་བ་ཡོད་མ་རེད། གཙོ་བོ་དེ་ལུས་སེམས་གཉིས་ལ་སྦྱར་འདུག་རྒྱུ་མཚན་འདི་ལྟར་གང་ཟག་གི་བདག་དང་བདག་གིར་ཞེན་པའི་དེ་ནི་རྟོག་པ་ཟེར་འདི་ལོག་པར་རྟོག་པ་ཟེར་རྟོག་པ་འདི་གི་འགྲེལ་བ་འདི་ནང་ལོགས་ལ། དེ་ཡང་ཅིག་ས་བརྒྱབ་འདུག་ས་ད་ད་ད་རེ་མ་རེ་ར་ད་ད་ད་ན་རོ་རྟོག་ག་ས་རྟོག་དེ་ས་དེ་ཡོད་མ་རེད། ག་རེ་འགྲེལ་བ་ཁོ་རང་འདི་རྩ་བ་ཁོ་རང་ནང་ལ་རྣམ་རྟོག་གི་རྟོག་རྣམ་རྟོག་གི་རྟོག་ལ་ར་ད་ད་ད་ན་རོ་རྟོག་ག་རྟོག་མ་གཏོགས་ཡོད་མ་རེད། འདི་ནང་ལ་ར་ད་ད་ད་ན་རོ་རྟོག་ག་ས་རྟོག་དེ་ས་དེ་ཕལ་ཆེར་ཐེབས་པ་རེད་ཤག་ལོག་པར་རྟོག་པ་དེ་ག་རེ་ལོག་རྟོག་ངན་པ་དེ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ལ་སོགས་པ་འོ་དེ་འདྲ་གི་དེ་ནི་མི་རྟག་པ་ལ་རྟག་པར་འཛིན་པ་ལ་སོགས་པའི་དེ་ནི་ལོག་རྟོག་ངན་པ་དེ་ཚོ་དང་། འོ་དེ། དེ་ནི་སྲོག་གཅོད་སོགས་སྡིག་པའི་སེམས་དང་ལུས་ལ་གནོད་པ་ཡིན་གྱི། སེམས་དཔའ་ཆེན་པོ་རྣམས་ལ་གནོད་པའི་རྒྱུ་ལོག་པས་སོ། འོ་ད། སྡིག་པ་དེ་ནི་སོ་སོ་གི་དེ་ནི་ཅིག་སྲོག་གཅོད་པ་ལ་སོགས་པའི་སྡིག་པ་བྱས། ད་ག་ནང་བཞིན་སེམས་ཀྱི་ཆ་ནས་ལྟ་བ་ངན་པ་བདག་ཏུ་གྲུབ་པ་ལ་སོགས་པ་འཛིན་པ་དང་། ཆགས་སོགས་ཉོན་མོངས་ལ་སོགས་པ་སོ་སོ་གི་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་སེམས་ལ་གནོད་ཀྱི་རེད། སྲོག་གཅོད་པ་ལ་སོགས་པའི་ལས་དེ་འདྲ་བསགས་པ་ཡིན་ན་ཡང་སོ་སོ་ལ་སྡིག་བསྔལ་ཡོང་གི་རེད། ཡིན་ན་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་དེ་འདྲའི་གི་སྡིག་པའི་རྒྱུ་ཚང་མ་དེ་ལོག་པ་དེ་ཡོད་མ་རེད་ཟེར་བ་ད། འདི་ཡག་པོ་འདུག་གཉིས་པ་དེས་ན་སེམས་དཔའ་ཆེན་པོ་འཁོར་བར་གནས་པ་ལ་སྐྱོ་བའི་རྒྱུ་མེད་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ། ད་ལྟ་འདི་གང་ལ་ཡང་དེ་ནི་ཁོ་ཚོ་འོ་དེ་འདྲ་ཅིག་ཡིན་པའི་ཆ་ནས། ད་འཁོར་བ་ལ་ག་རེ་ཟེར་སེམས་ཅན་གྱི་དོན་ལ་ཡང་འཁོར་བ་ལ་གནས་དགོས་པ་ཡིན་ན་ཡང་ཁོ་ཚོ་སྐྱོ་བ་ཡོད་མ་རེད། སེམས་ལ་ཡང་དཀའ་ངལ་ཡོང་གི་མ་རེད་ཟེར། འོ་དེ། བསོད་ནམས་ཀྱིས་ནི་ལུས་བདེ་ལ། ཁོ་ཚོ་གི་དཔེ་དངོས་གནས་དྲང་གནས་ཀྱི་ཐུགས་བསམ་བཞེས་སྟངས་གཅིག་གི་ཐོག་ནས་བསོད་ནམས་རྒྱ་ཆེན་པོ་དེ་ནི་བསགས་འགྲོ་བ་རེད། དཔེར་ན། ཁོ་གཞན་གྱི་གཞན་སེམས་ཅན་གཅིག་གི་དོན་དུ་ཡང་བསྐལ་པ་ནས་བསྐལ་པ་དམྱལ་བ་ལ་གནས་དགོས་ན་ང་གནས་ཐུབ་ཀྱི་རེད་བསམ་པའི་བློ་སྟོབས་ཅིག་དང་སེམས་ཤུགས་དེ་འདྲ་ཅིག་སླེབས་དགོས་སོང་ཙང་དེ་འདྲའི་སེམས་ཤུགས་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་ད་བསྐལ་ཆེན་མང་པོ་གི་ཚོགས་རྫོགས་འགྲོ་གི་རེད་བ། འོ་དེ། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། ཚོགས་དང་བསོད་ནམས་རྒྱ་ཆེན་པོ་དེ་འདྲའི་བསགས་མཁན་གྱི་གང་ཟག་ཅིག་ཡིན་སོང་ཙང་སོ་སོའི་ལུས་ལ་མི་བདེ་བ་ཡོད་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ཟེར་བ་ད། མཁས་པ་ཡིས་ནི་སེམས་དེ་ལ། འོ་སོ་སོ་དེ་ཅིག་བླང་དོར་གྱི་རྣམ་གཞག་དགེ་མི་དགེ་ལ་སོགས་པ་དེ་འདྲའི་གི་རྣམ་གཞག་ལ་སོགས་པ་དང་སྟོང་པ་ཉིད་ཀྱི་དོན་དང་གནས་ལུགས་དང་ད་དེ་འདྲའི་ག་རེ་ཡིན་པ་ཡིན་ན་དེ་ཚོ་ལ་ཧ་ཅང་གི་མཁས་པ་ཡིན་པའི་ཕྱིར་ན་སེམས་ལ་མི་བདེ་བ་ཡོང་གི་མ་རེད། འཁོར་བ་ལ་གནས་བཞིན་པའི་གནས་སྐབས་ལ་ཡིན་ན་ཡང་། གཞན་དོན་འཁོར་བར་གནས་ཀྱང་ནི། གཞན་གྱི་དོན་དུ་འཁོར་བའི་གནས་འཁོར་བ་ལ་གནས་བཞིན་པ་དང་འོ་དེ་འདྲ་ཡིན་པ་ཡིན་ན་ཡང་སྙིང་རྗེ་ཅན་དག་ཅི་སྟེ་སྐྱོ། གཞན་སེམས་ཅན་གྱི་དོན་ལ་ཡང་འཁོར་བ་ལ་གནས་བཞིན་པ་ཡིན་པ་ཡིན་ན་ཡང་ཁོ་ལ་ཡང་སྡུག་བསྔལ་དང་སྐྱོ་བ་ཡོད་མ་རེད། སྙིང་རྗེ་ཅན་དེ་དག་ལ་སྐྱོ་བ་དང་སྡུག་བསྔལ་སྐྱེ་དགོས་ཀྱི་ཡོང་གི་མ་རེད། དཔེ་ཡག་པོ་འདུག་སེམས་དཔའ་རྣམས་སྦྱིན་སོགས་བསོད་ནམས་ཀྱི། ནི་འབྲས་བུ་ལུས་བདེ་བར་བླང་དོར་དང་། འོ་དེ་ནི་ད་ཁོ་ཚོ་ལ་དེ་ནི་སྦྱིན་པ་ལ་སོགས་པའི་བསོད་ནམས་དེ་ལ་བརྟེན་ནས་སོ་སོ་ལུས་བདེ་བ་དང་འོ་དེ་འདྲ་ཡོད་སོང་ཙང་འོ་དེ་ལུས་ལ་མ་བདེ་བ་ཡོང་གི་མ་རེད། སྟོང་པ་ཉིད་ཀྱི་དོན་ལ་མཁས་པ་ཡིས་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟར་སེམས་བདེ་བ་གཞན་དོན་དུ་འཁོར་བར་གནས་ཀྱང་ནི་སྙིང་རྗེ་ཅན་དག་ཅི་སྟེ་སྐྱོ། སྐྱོ་བའི་རྒྱུ་ཡོད་མ་རེད། འོ་ད་དེ་འདྲ་རེད། བསམ་བློ་བཏང་ཤེས་ན་དངོས་གནས་དྲང་གནས་ད་སོ་སོ་ག་བ་ལ་བདེ་བ་ཡིན་ན་ཡང་ཁོ་དེ་ནི་ཁོ་ད་ག་རང་གི་ཁོ་འོ་དེ་ནི་སེམས་ལུས་སེམས་གཉིས་ཀ་ལ་བདེ་སྐྱིད་ཡོང་ཡ། འོ་དེ་ནི་ད་བསམ་བློ་བཏང་མ་ཤེས་ན་གཞལ་ཡས་ཁང་གི་ནང་ལ་བདེ་བ་ཡིན་ན་ཡང་ཁོ་ཚེར་མ་ནང་ལ་བསྡད་ཡོད་པ་ནང་བཞིན་འོ་དེ་འདྲ་ཡོང་གི་ཡོད་རེད། དེ་ང་ཚོ་རྣམ་རྟོག་ད་ག་རང་རྣམ་རྟོག་ཡིན་པ་དང་བརྒྱ་ཆ་100། རྣམ་རྟོག་ཡུལ་གྱི་ཆ་ནས་མ་རེད། འོ་དེ་ནི་པར་རིས་པར་རིས་དེ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་ནི་གསུངས་པའི་ལོ་རྒྱུས་འདུག་དེ་ཚོ་དངོས་གནས་བདེན་པ། སྐབས་སྐབས་ལྷ་མོ་མཐོང་། ལྷ་མོ་མཐོང་ན་ཞེན་པ་ལོག་ཟེར། སྐབས་སྐབས་ལ་དཔེ་དངོས་གནས་དྲང་པའི་རྣམ་པ་དང་དཔེ་དེ་འདྲའི་དཔེ་ཧ་ཅང་གི་མཛེས་མ་དེ་འདྲའི་དཔེ་ལྷ་མོ་ནང་བཞིན་དེ་འདྲའི་དཔེ་མཐོང་བ་ཡིན་ན་ཞེན་པ་ལོག་ཁོ་ལ་ཆགས་པ་སྐྱེ་བ་ཚབ་ལ་ཡང་ཞེན་པ་ལོག་གི་འདུག་ཟེར། སྐབས་སྐབས་རྒན་མོ་མཐོང་ན་ཆགས་པ་སྐྱེ་ཟེར། སྐབས་སྐབས་ལ་ཡང་དཔེ་རྒན་མོ་དེ་འདྲའི་རྒན་རྒོན་དེ་འདྲའི་དཔེ་གྱོན་ནས་དེ་འདྲའི་མཐོང་བ་ཡིན་ན་ཆགས་པ་སྐྱེ་ཡོང་གི་འདུག་ཟེར། བྱས་ཙང་དེ་གསུངས་པ་ལ་བརྟེན་ནས་ད་ག་རེ་རེད། ང་ཚོ་མང་ཆེ་བ་དང་རང་རང་སོ་སོ་གི་རྣམ་རྟོག་བསམ་བློ་བཏང་སྟངས་མ་ཤེས་པའི་དབང་གིས་ཡོང་གི་ཡོད་པ་ད་གསལ་པོ་རེད་བ། ཁོ་ཡུལ་ལ་རག་ལས་ཡོད་པ་ཡིན་ན་ང་ཚོ་གི་ཅིག་ཚང་མ་དེ་ཡུལ་འདོད་ཆགས་དང་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཚོ་ཚང་མ་དེ་ཡུལ་ལ་རག་ལས་ཡོད་པ་ཡིན་ན། ཡིད་དུ་འོང་བ་དེ་ལ་ངེས་པར་དུ་འདོད་ཆགས་སྐྱེ་དགོས་ངེས་ཀྱི་བཟོ་ལྟ་འདྲ་བོ་ཞིག་རེད་བ། ཡིན་ན་ཡང་ང་ཚོ་སྐབས་སྐབས་བསམ་བློ་བཏང་སྟངས་ཀྱི་དབང་གིས་སྐབས་སྐབས་དེ་འདྲའི་ཡིད་དུ་འོང་བ་དང་དེ་འདྲའི་མཐོང་བ་ཡིན་ན་ཡང་ཆགས་པ་སྐྱེ་དགོས་མ་རེད། སྐབས་སྐབས་ནི་ཡིད་དུ་མི་འོང་བ་དང་དེ་འདྲའི་རྒན་རྒོན་དང་རྒན་མོ་དེ་འདྲའི་མཐོང་བ་ཡིན་ན་སོ་སོ་རྒྱུད་ལ་ཆགས་པ་སྐྱེ་ཡ་དེ་གཙོ་བོ་ག་རེ་རེད། སོ་སོ་ནང་ལོགས་ཀྱི་རྣམ་རྟོག་དང་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད་ཟེར་རེད། དྲི་བ་མི་འདུག་ཨ། ལགས་སོ། འོ་ད་དེ་རེད། འོ་ངས་འདི་ག་རེ་ལབ་འོ་རེད་བྱས་ཙང་སོ་སོ་བསམ་བློ་བཏང་སྟངས་མ་ཤེས་པའི་དབང་ཡུལ་ལ་རག་མ་ལུས་པར་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་སོ་སོ་གནས་ས་དང་ཅིག་ཟ་ཡ་གོན་ཡ་དེ་ཚོ་ལ་བརྒྱ་ཆ་100་ཐམ་པ་རག་ལས་ཡོད་མ་རེད། གཙོ་བོ་གཙོ་བོ་རང་རང་སོ་སོ་བསམ་བློ་བཏང་སྟངས་ཀྱི་ཐོག་ལ་རག་ལས་ཀྱི་ཡོད་རེད། བསམ་བློ་བཏང་སྟངས་ཀྱི་ཐོག་ལ་རག་ལས་ཡོད་རེད། ག་རེ་རེད་ཟེར་དུས་སྒང་ལ་ཡང་སོ་སོ་བསམ་བློ་བཏང་ཕྱོགས་དེ་ཡག་པོ་ཅིག་དང་བརྟན་པོ་ཅིག་ཡོད་པ་ཡིན་ན་སོ་སོ་ག་བ་བསྡད་པ་ཡིན་ན་ཡང་ཅིག་རྙོག་དྲ་ཆེ་པོ་ཅིག་ག་བ་ཅིག་བསྡད་པ་ཡིན་ན་ཡང་སོ་སོ་བློ་རྩེ་བརྟན་པོ་ཅིག་ལྷོད་ལྷོད་འགྲོ་དེ་ནི་འདུག་ཡ། ང་ཚོ་མི་སུ་ཡིན་པ་ཡིན་ན་མི་ཁ་ཤས་དེ་ནི་ཅིག་ཁོ་དཔེ་ཅིག་ཨ་ནི་ཅིག་ཞི་བདེ་འདྲ་བོ་དེ་འདྲའི་ཅིག་ག་རེ་ཟ་དེ་འདྲའི་ཡོད་པ་ཡིན་ན་ཅིག་སྐྱིད་པོ་འདྲ་བོ་དེ་འདྲའི་ཡོང་པ་ཡིན་ན་ཡང་ཅིག་རང་ཚུགས་བརྟན་པོ་ཅིག་ཡང་ཅིག་དཔེ་རྙོག་དྲ་ཚ་བོ་འདྲ་བོ་དང་སྡུག་དཀའ་ལས་འདྲ་བོ་དེ་འདྲ་ཡོང་པ་ཡིན་ན་ཡང་མི་དེ་དཔེ་ཅིག་རང་ཁོ་རང་བཞིན་འདྲ་བོ་ད་ག་རང་བརྟན་པོ་བསྡད་བསྡད་མཁན་ཅིག་ཅིག་ཁོ་ལ་དཀའ་ངལ་དང་དེ་འདྲའི་སྡུག་བསྔལ་ཡོང་པ་ཡིན་ན་ཡང་ཕ་ཁོ་རང་གི་རྣམ་འགྱུར་དང་བྱེད་སྟངས་དང་ཅིག་སྐད་ཆ་བཤད་སྟངས་དང་ག་རེ་བསམ་བློ་འཁྱེར་སྟངས་ཚང་མ་ཡང་སྔ་མ་དང་རང་འཇགས་ཀྱི་ཐོག་ནས་དཔེ་བློ་རྩེ་བརྟན་པོ་བྱས་ནས་བསྡད་བསྡད་མཁན་ཅིག་འདུག་ད་དེ་ཁེ་བཟང་རེད་ད། རང་རང་སོ་སོ་ངོས་ནས་དྲངས་ནས་སོ་སོ་གི་ཁེ་བཟང་རེད་བ་ཡ། མ་གཏོགས་སོ་སོའི་སྡུག་བསྔལ་ཅིག་ཡོང་དུས་སྒང་ལ་ཧ་ཅང་ཚད་ལས་བརྒལ་བའི་དཀའ་ངལ་སོ་སོའི་སེམས་སྡུག་བཟོ། སྐྱིད་པོ་ཅིག་ཡོང་དུས་སྒང་ལ་ཧ་ཅང་གི་ཐར་ཆེ་སོང་བས་དེ་འགྲིག་གི་ཡོད་མ་རེད་བ། འོ་འདི་ནི་གོ་ལ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་ལྟ་བསླབ་བྱ་ནང་ལ་གསུངས་ཡ་དེ་དེ་དངོས་གནས་དྲང་གནས་རེད། སྐྱིད་ཁེག་སྡུག་ཁེག་སྐྱིད་པོ་བྱུང་ན་ཡང་སོ་སོ་དེ་ནི་ལྕོགས་ཐུབ་པ་ཅིག་དགོས་ཀྱི་རེད་ལ། སྡུག་པོ་བྱུང་བ་ཡིན་ན་ཡང་འཁྱེར་ཐུབ་པ་ཅིག་དགོས་ཀྱི་རེད། བཟང་བྱུང་ངན་བྱུང་། བཟང་པོ་བྱུང་བ་ཡིན་ན་ཡང་སོ་སོ་བློ་ཡིད་ལ་ཤོང་མཁན་ཅིག་དགོས་ཀྱི་རེད། བློ་དེ་བློ་རྒྱ་ཆེ་ཡ་ཅིག་བྱེད་དགོས་རེད། ཡང་མ་གཏོགས་སོ་སོ་ལ་བཟང་པོ་འདྲ་བོ་བྱུང་དུས་སྒང་ལ་ཡང་ང་རྒྱལ་དང་ཆགས་པ་དང་འདྲ་མི་འདྲ་སོ་སོའི་སེམས་རྒྱུད་དཀྲུགས་པའི་བློ་ངན་པ་གི་རིགས་དེ་སྐྱེ་ཡ་ཉེན་ཁ་ཡོད་སོང་ཙང་བཟང་བྱུང་། བཟང་པོ་ཅིག་བྱུང་བ་ཡིན་ན་ཡང་དེ་སོ་སོ་གི་འོ་དེ་ནི་བློ་ཡིད་ལ་ཤོང་བ་ཅིག་དགོས་ཀྱི་རེད། བསམ་བློ་གི་ནང་ལོགས་ལ་ཅིག་བློ་རྒྱ་དེ་ཕར་ཆེ་ཙམ་བཟོས་ནས་ཅིག་དེ་ཤོང་ས་དགོས་རེད། ངེས་འབྱུང་ཟེར་དེ་སོ་སོ་ལ་ཅིག་སྡུག་བསྔལ་དང་དཀའ་ངལ་བྱུང་བ་ཡིན་ན་ཅིག་འོ་དེ་ནི་བློ་ཡི་བསམ་བློ་ནང་ལ་ཡང་དེ་ནི་ཤོང་ས་ཅིག་དགོས་ཀྱི་རེད་ཟེར། དེ་ཚོ་དངོས་གནས་དྲང་གནས་གནད་འགག་རེད་ཤག་འོ་ད་རེད་ད། འོ་དེ་ཡིན་དུས་ད་ངས་འདི་ག་རེ་ཞུ་གི་ཡོད་ཟེར་ཏེ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཏེ་ཁོ་ག་བ་ག་བ་ལ་གནས་པ་ཡིན་ན་ཡང་ཁོ་ཞི་བདེ་གི་ངང་ལ་གནས་ཐུབ་པ་ཅིག་འོ་དེ་འདྲ་ཆགས་དགོས། ད་དེ་ང་ཚོ་ཅིག་དཔེ་འདྲ་བོ་དེ་ནི་མངོན་སུམ་པ་འདྲ་བོ་ཅིག་ག་རེ་རེད་ཟེར། ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ལས་ད་ང་ཚོ་འོ་དེ་ནི་མིག་དཔེ་ལྟ་ན་དེ་མ་གཏོགས་གོ་མི་འདུག་ཡ། ད་དངོས་གནས་དྲང་གནས་ཅིག་བྱས་པ་ཡིན་ན་ད་ཁོང་རིགས་ཀྱི་ཐུགས་བསམ་བཞེས་སྟངས་དང་ཁོང་རིགས་ལ་ཡ་དེ་ནི་སྐུ་ལས་དེ་འདྲ་ཅིག་བྱུང་བ་ད་ང་ཚོ་དཔེ་ཁྱོན་ནས་བློ་ཡུལ་ལ་མ་ཤོང་བ་ཅིག་རེད་པ་ཡ། ཁོང་རང་དགུང་ལོ་16་གི་སྐབས་ནས་ད་ང་ཚོ་འོ་དེ་ནས་ཅིག་བོད་ཀྱི་དེ་ནས་ད་ཆོས་སྲིད་གཉིས་ཀ་གི་དབུ་ཁྲིད་ཀྱི་དེ་མཛད་འགན་ཚང་མ་ད་ཁོ་ཚོ་དེ་ནས་རྩིས་སྤྲད་མཁན་དེ་ཚོ་ཡིན་པ་ཡིན་ན་ད་འུ་ཐུག་ཡོང་པའི་སྐབས་ལ་དེ་འདྲ་གི་ཕྲུ་གུ་ཆུང་ཆུང་ཅིག་ལ་ཡ་དཔེ་ཕ་ཞེ་ས་མ་བྱས་ན་ཁོ་ལ་དབང་ཡོད་ཀྱི་ཐོག་ནས་ཕ་སྐད་བཞག་བཟོ་ལྟ་འདྲ་བོ་རེད་པ་ཡ། ད་གཞན་དག་ད་དེ་འདྲ་གི་སུ་གང་མི་འདུག་ཡ། དགུང་ལོ་16་གི་སྐབས་ནས་དེ་འདྲ་གི་རྒྱལ་ཁབ་ཅིག་གི་དེ་ནས་དཔེ་དབུ་ཁྲིད་ལ་དེ་ནས་གནང་མཁན་ད། ཕལ་ཆེར་ང་ཚོ་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད་དེ། དེ་འདྲ་ཅིག་ཨ་ནི་ཁོང་ཚོ་དེ་འདྲ་ཅིག་དེ་ནི་སྟོབས་ཆེན་པོ་དེ་འདྲ་གི་རྒྱལ་ཁབ་ཀྱི་གནོན་ཤུགས་ཀྱི་དབང་ལ་ཡ་ད་དེ་འདྲ་ཅིག་སོ་སོ་གི་རྒྱལ་ཁབ་ཚང་མ་དེ་འདྲ་ཤོར། ཨ་ལས་ཚུར་ཕེབས་པའི་སྐབས་ལ་ཡ་ད་དངོས་གནས་དྲང་གནས་དེ་འདྲ་འདྲ་བོ་ཅིག་ཁོང་རང་གི་མི་མང་ཚང་མ་ལ་དཀའ་ལས་དེ་འདྲ་ཅིག་འགྲོ་པ་བོད་ནང་པ་ནང་ལ་དཔེ་ཁྱོན་ནས་དངོས་གནས་དྲང་གནས་ཀྱི་དཔེ་སྡུག་བསྔལ་དེ་འདྲ་ཅིག་ད་དཀའ་ངལ་དེ་འདྲ་བྱུང་། ད་དངོས་གནས་བློ་རྩེ་བརྟན་པོ་ཅིག་གནས་མ་ཐུབ་པ་ཡིན་ན་ད་དཔེ་དེ་ག་ཧ་ལས་ལས་གི་ད་དཔེ་སེམས་ཤུགས་ཆག་ཡ་མེད་ན་མ་གཏོགས་ཆག་ཡ་གི་སྐབས་ཅིག་རེད་བ། ཡིན་ན་ཁོང་རིགས་དཔེ་དངོས་གནས་དྲང་གནས་གི་དཔེ་ཁྱོན་ནས་འོ་ཐུགས་བསམ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ད་དེ་འོ་དེ་ནས་སྐྱིད་ཁྱག་བདེ་ཁྱག་བཟང་བྱུང་ངན་བྱུང་གི་འོ་དེ་འདྲ་གི་ཐུགས་བསམ་རྒྱ་ཆེན་པོ་དེ་ཡོད་སོང་ཙང་། དཀའ་ངལ་དང་དེ་ག་འདྲ་ཅིག་ཡོད་པ་ཡིན་ན་ཁོང་རིགས་གི་འོ་ཐུགས་བསམ་དེ་བཞེས་ཤེས་གི་ཡོད་སོང་ཙང་དེ་འདྲ་ཅིག་གི་ཐོག་ནས་ད་དེ་ནས་བློ་རྩེ་བརྟན་པོ། འོ་དེ་འདྲའི་ཅིག་བྱས་ནས་ད་འདི་ནས་སྐབས་ལ་འོ་དེ་ནས་བོད་པ་ཟེར་དེ་གང་ལ་འཛམ་བུ་གླིང་ལ་དེ་འདྲའི་ཅིག་འོ་དེ་ནས་ཁོ་གནས་ཡོད་པ་དེ་ད་ཁོང་དང་ད་དེའི་མི་རབས་སྔ་མ་རྒན་པ་དེ་ཚོ་བློ་སྟོབས་མ་ཉམས་པའི་སྟོབས་ཀྱིས་ད་འདི་ནས་སྐབས་ལ་དེ་འདྲའི་ཅིག་ཡོད་པ་དེ་འོ་དེ་ཡོང་གི་རེད། འོ་ད་དེ་གི་དཔེ་དེ་ང་རང་ཚོ་གང་ལ་འོ་ཅིག་སྡུག་བསྔལ་དང་དཀའ་ངལ་དང་དེ་འདྲའི་ཅིག་མང་པོ་ཅིག་ཡོང་པའི་སྐབས་ལ་ལམ་སང་དཔེ་སྐད་རྒྱབ་ཆོག་ཆོག་ཅིག་སྐུ་སུ་གཏོགས་ཆོག་ཆོག་དེ་འདྲ་བྱས་པ་ཡིན་ན་སོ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 ་ལ་དཀའ་ངལ་ཡོད་བ། འོ་དེ་ཟེར་དགོས་ད། ཡ། རྒྱུ་མཚན་དེས་ན་ལམ་བགྲོད་པ་ལ་ཐེག་པ་དམན་པ་ལས་མཁས་པར་བཤད་པ། ད་ག་རེ་རྒྱུ་མཚན་དེ་ཡི་ཕྱིར་ན། ཁོ་འཁོར་བ་ལ་གནས་བཞིན་པའི་གནས་སྐབས་ལ་ཡ་དཀའ་ལས་ཁོ་དཀའ་ངལ་དེ་ཡོང་གི་མ་རེད། སྡུག་བསྔལ་དེ་ཡོང་གི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཐེག་པ་དམན་པ་ཉན་ཐོས་དང་རང་རྒྱལ་ལ་ལྟོས་ནས་ཀྱང་བྱང་ཆུབ་སེམས་དཔའི་ལམ་དེ་ཧ་ཅང་གི་ཨ་ནི་ཐབས་ལ་མཁས་པའི་གི་ལམ་ཅིག་རེད་གསུང་གི་རེད། འོ་དེ། འདི་རྒྱུ་མཚན་དེས་ན་ལམ་བགྲོད་པ་ལ་ཐེག་པ་དམན་པ། ཐེག་པ་དམན་པ་དེ་ག་རེ་ཉན་ཐོས་དང་རང་རྒྱལ་གྱི་ལམ། འོ་དེ་དེ་ལ་བརྟེན་ནས་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་དུ་འདི་ནི་མཁས་པ། འོ་ཐབས་ལ་མཁས་པ་རེད། འདིས་ནི་བྱང་ཆུབ་སེམས་སྟོབས་ཀྱིས་སྔོན་གྱི་སྡིག་པ་ཟད་བྱེད་ཅིང་། ད་དེ་བས། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། ཨ་ནི། དེ་ནི་བྱང་ཆུབ་ག་རེ་ཟ། དེ་ནི་བྱང་ཆུབ། དེ་ནི་བྱང་ཆུབ། ག་རེ་ཟ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་གསུངས་སོང་། བྱས། སྡིག་པ་སྟོབས་ཆེན་པོ་དེ་ཚོ་དག་པའི་ཐབས་ལམ་གྱི་དགེ་བ་ཨང་དང་པོ་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་རེད་གསུངས་སོང་། ད་འདི་ནང་ལ། འདི་ནི་བྱང་ཆུབ་སེམས་སྟོབས་ཀྱིས་སྔོན་གྱི་སྡིག་པ་ཟད་བྱེད་ཅིང་། བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའ་འདི་ཚོ་གིས། བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པའི་སྟོབས་ཀྱིས། ཚེ་རབས་སྔོན་མ་རྣམས་ཀྱི་སྡིག་པ་དང་སྒྲིབ་པ་ལ་སོགས་པ་དེ་འདྲའི་མང་པོ་བསགས་ཡོད་པ་དེ་ཚོ་ཚང་མ་ཡང་ཟད་འགྲོ་གི་རེད། ཟད་པར་བྱེད་དགོས་རེད། དག་ཐུབ་ཀྱི་ཡོད་རེད། བསོད་ནམས་རྒྱ་མཚོ་སྡུད་བྱེད་ཅིང་། ད་དེ་ནི་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ལ་བརྟེན་ནས་སོ་སོ་གི་ཚོགས་དང་བསོད་ནམས་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་བསགས་ཀྱི་རེད། རྒྱ་མཚོ་ཟེར་དུས་གང་ལ་རྒྱ་མཚོ་ཟེར་གཏིང་ཟབ་པ་རྒྱ་ཆེ་བ་ཅིག་རེད་བ། འོ་དེ་ཡིན་དུས་གང་ལ་དོན་དག་འོ་དེ་ནི་ཧ་ཅང་གི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཀྱི་རེད། བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ལ་བརྟེན། ཉན་ཐོས་རྣམ་པའི་མཆོག་ཏུ་བཤད། འོ་དེ་ནི་ཉན་ཐོས་དང་རང་རྒྱལ་གྱི་ལམ་ལ་བརྟེན་ནས་ཀྱང་ལམ་མཆོག་ཏུ་གྱུར་པ། ཨ་ནི་བྱང་ཆུབ་སེམས་དཔའི་ལམ་དུ་བཤད་དགོས་རེད། དེ་ཡང་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད། ཐབས་ཀྱི་ཆ། ཐབས་ཀྱི་ཆ་ག་རེ་རེད། བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་ཉན་ཐོས་ལས་ཀྱང་ཐེག་པ་ཆེ་བ་རེད་ཟེར་བ་དང་། ཉན་ཐོས་ལས་ཀྱང་ཐབས་མཁས་པ་རེད་ཟེར་བ་གི་རྒྱུ་མཚན་དེ་ག་རེ་རེད་ཟེར། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་པ་དེ་འོ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས། བསོད་ནམས་རྒྱ་མཚོ་སྡུད་བྱེད་ཅིང་། ཉན་ཐོས་རྣམ་པའི་མཆོག་ཏུ་གསུངས། འདི་ནང་ལ་ཉན་ཐོས་རྣམ་པའི་མ་གཏོགས་མི་འདུག་འོ་ཡིན་ན་ཡང་། འདི་ནང་ལ་ཡང་ཉན་ཐོས་མ་གཏོགས་མི་འདུག་དེ་ཡིན་ན་ཡང་རང་རྒྱལ་དེ་ཡང་ཡོད་རེད། ཉན་ཐོས་རྣམ་པའི་མཆོག་ཏུ་གསུངས། གཅིག་བྱས་ན་ཉན་ཐོས་རྣམ་ཟེར་དུས་གང་ལ་རྣམ་ཟེར་དེ་གི་ནང་ལོགས་ལ་མང་ཚིག་ཡིན་སོང་ཙང་ཉན་ཐོས་དང་རང་རྒྱལ་གྱི་ལམ་ལས་ཀྱང་ མཆོག་ཏུ་གྱུར་པ་གསུང་གི་ཡོད་རེད། བཤད་གི་ཡོད་རེད། དེ་མཆོག་ཏུ་གྱུར་པ་ཆགས་སྟངས་དེ་བདག་མེད་པའི་རྟོགས་པའི་ཤེས་རབ་ཡོད་པའི་རྒྱུ་མཚན་གྱིས་མ་རེད། མི་རྟག་སོགས་16་ལ་སོགས་པ་རྟོགས་པའི་ཤེས་རབ་ཀྱི་ཆ་ནས་མ་རེད། འོ་ན་ག་རེ་རེད། ཐབས་ཀྱི་ཆ་ནས། ཐབས་ག་རེ་རེད་ཟེར། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས། ཁོ་ཉམས་ལེན་ཐུན་མོང་མ་ཡིན་པ་དང་བྱང་ཆུབ་སེམས་དཔའ་ལ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡོང་གི་རེད། བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ལ་བརྟེན་ནས་སྡིག་པ་ཡང་ཁོ་རང་གིས་དག་གི་རེད། ཨ་ནི་བསོད་ནམས་ཡང་ཁོ་རང་གིས་བསགས་གི་རེད། འོ་ད་དེ་འདྲ་ཅིག་རེད་ཟེར། སྙིང་རྗེ་ཅན་འདི་ནི་ཟེར། སྙིང་རྗེ་ཅན་རྒྱལ་སྲས་བྱང་ཆུབ་སེམས་དཔའ་འདི་ནི་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་སྔོན་གྱི་སྡིག་པ་ཡང་ཟད་པར་བྱེད་ཀྱི་ཡོད་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་སྡུད་པར་བྱེད་པའི་ཕྱིར་ལམ་བགྲོད་པ་ལ་ཉན་ཐོས་རྣམ་པའི་མཆོག་ཏུ་བཤད་དོ། ཉན་ཐོས་དང་རང་སངས་རྒྱས་ལས་ཀྱང་དེ་ནི་མཆོག་ཏུ་གྱུར་པ་གསུང་གི་ཡོད་རེད། ཨ་ཡ། ད་བཞི་པ་དེ་རེད། དེས་ན་སེམས་དཔའི་སྤྱོད་པ་ལ་སྒྱིད་ལུག་པར་མི་རིགས་པ། རྒྱུ་མཚན་དེའི་ཕྱིར་ན་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཉམས་ལེན། འདི་སྤྱོད་པ་ཟེར་དུས་གང་ལ་ཉམས་ལེན་དེ་ལ་ཟེར་བ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་སྙིང་རྗེ་ད་གཙོ་བོ་དེ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་ཚོ་ལ་སྒྱིད་ལུག་པར་མི་རིགས་པ། ལེ་ལོ་བྱ་མི་རིགས་པ། འོ་དེ་བརྩོན་འགྲུས་རྩོམ་དགོས་པ། འོ་དེ་གསུང་དགོས་རེད། དེ་བས་སྐྱོ་ངལ་ཀུན་སེལ་བས། རྒྱུ་མཚན་དེའི་ཕྱིར་ན། བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས་སྡིག་སྒྲིབ་ཡང་ཁོ་རང་གིས་སྦྱང་། ཚོགས་དང་བསོད་ནམས་ཡང་ཁོ་རང་གིས་བསགས། འོ་ད་དེ་འདྲ་ཅིག་ཡིན་སོང་ཙང་རྒྱུ་མཚན་དེ་ལ་བརྟེན་ནས། སྐྱོ་ངལ་ཀུན་སེལ་བས། སྐྱོ་ངལ་ཐམས་ཅད་སེལ་བའི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། ད་རྒྱལ་བ་རིན་པོ་ཆེ་ག་དུས་ན་དེ་ནི་ཁོང་རང་གིས་འོ་དེ་ནི་གསུང་གི་འདུག་ཨ་དེ། འོ་དེའི་ཕྱིར་ན་སྐྱོ་ངལ་ཀུན་སེལ་བའི། སྐྱོ་བ་དང་ངལ་བ་དང་སྡུག་བསྔལ་ལ་སོགས་པ་ཐམས་ཅད་སེལ་བའི་ཐབས་ལམ་མཆོག་ཏུ་གྱུར་པ་ག་རེ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བྱང་ཆུབ་ཀྱི་སེམས་དེ་རྟ་ནང་བཞིན་ལ་འོ་དེ་ནས་དཔེ་བཞག་ནས་རྟ་ཞོན་ནས། རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། ད་ང་ཚོ་རྟ་ཞོན་ནས་སོ་སོ་ཅིག་ག་བ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཡུལ་དེ་དང་དེ་ལ་ཡང་བདེ་པོ་དང་འོ་འཚམ་པོ་བྱས་ནས་ཡུལ་དེ་ལ་འབྱོར་ཐུབ་ཀྱི་རེད་པ། འོ་དེ་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་བརྟེན་ནས་ལམ་བདེ་བ་ནས་བདེ་བ་ལ་བརྟེན་ནས་བགྲོད་ནས། ལམ་བདེ་བ་ནས་བདེ་བ་བྱང་ཆུབ་ཀྱི་སེམས་བྱང་སེམས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་བརྟེན་ནས་ཞུགས་པ་ལ་བརྟེན་ནས་འབྲས་བུ་བདེ་བ་སངས་རྒྱས་ཀྱི་ས་ལ་ཨ་ནི་སླེབས་ཐུབ་ཀྱི་ཡོད་རེད། དེའི་ཆ་ནས་བདེ་ནས་བདེ་བར་འགྲོ་བ་ལ། ལམ་བདེ་བ་ནས་བདེ་བར་འགྲོ། འབྲས་བུ་བདེ་བ་སངས་རྒྱས་ཀྱི་ས་ལ་ཡང་འོ་དེ་ནས་འགྲོ་ཐུབ་ཀྱི་རེད། བྱང་ཆུབ་ཀྱི་སེམས་ཀྱི་ནུས་མཐུ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་བརྟེན་ནས་འོ་བདེ་ནས་བདེ་བར་འགྲོ་བ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། འོ་བསམ་བློ་བཏང་ཤེས་མཁན་ཅིག་དང་བྱང་ཆུབ་ཀྱི་སེམས་ཀྱི་གནས་སྟངས་ཡག་པོ་ཅིག་ཤེས་མཁན་ཅིག་དང་བྱང་ཆུབ་ཀྱི་སེམས་ལ་ནུས་པ་ག་ཚོད་ཡོད་མེད་དང་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་ད་ཁོ་ལ་ཡང་ཨ་ནི་ཅིག་ག་རེ་ཟེར་དེ་གང་ལ་ཡང་འབྲས་བུ་ག་རེ་ཡོང་གི་ཡོད་མེད་ཀྱི་དེ་གི་གནས་སྟངས་ཡག་པོ་ཤེས་མཁན་དེ་འདྲ་ཅིག་ཡིན་པ། ད་ག་འདྲ་ཅིག་བྱང་ཆུབ་ཀྱི་སེམས་སྒོམ་པ་ལ་ཡང་རྒྱུ་ལེ་ལོ་བྱེད་ཀྱི་ཡོད་རེད། ལེ་ལོ་བྱེད་རིགས་ཀྱི་མ་རེད། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཏེ། འོ་སྒྱིད་ལུག་བྱེད་རིགས་ཀྱི་མ་རེད། ལེ་ལོ་བྱེད་རིགས་ཀྱི་མ་རེད། ངེས་པར་དུ་བྱང་ཆུབ་ཀྱི་སེམས་སྒོམ་པ་ལ་བརྩོན་འགྲུས་བསྟེན་དགོས་ཀྱི་ཡོད་རེད། དེ་གསུང་དགོས་རེད། འོ་ཚིག་དེ་ངེས་པར་དུ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། འོ་ད་བྱང་ཆུབ་ཀྱི་སེམས་སྒོམ་པ་ལ་ལེ་ལོ་དུས་ནམ་ཡང་བྱེད་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་ཁོ་རང་ལ་བརྟེན་ནས་ཚོགས་ཡོངས་སུ་རྫོགས་པ། སྡིག་སྒྲིབ་ཡོངས་སུ་དག་པ་གི་ཐབས་ལམ་མཆོག་ཏུ་གྱུར་པ་ཡིན་སོང་ཙང་བྱང་ཆུབ་ཀྱི་སེམས་སྒོམ་པ་ལ་དེ་ནས་ལམ་བདེ་བ་ནས་བདེ་བ་ཡང་འགྲོ་ཐུབ་པ། འབྲས་བུ་བདེ་བ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡང་ཐབས་ལམ་མཆོག་ཏུ་གྱུར་པ་ཁོ་རང་ཡིན་སོང་ཙང་འོ་ད་དེ་ལ་ཡང་དེ་ནས་དེ་ཉམས་ལེན་བྱེད་པ་ལ་སྒྱིད་ལུག་བྱེད་ཀྱི་ཡོད་མ་རེད། ལེ་ལོ་བྱེད་ཀྱི་ཡོད་མ་རེད། ད་དེ་དངོས་གནས་དྲང་གནས་རེད། ནམ་རྒྱུན་ནས་ག་རེ་རེད་ཟེར་དུས་སྒང་ལ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཧ་ཅང་གི་རྩ་བ་ཆེན་པོ་རེད། ཐར་པའི་འཇུག་སྒོ་རེད། ཉོན་སྒྲིབ་དང་ཤེས་སྒྲིབ་ཚང་མ་དངོས་གཉེན་རེད། ཉོན་སྒྲིབ་དང་ཤེས་སྒྲིབ་ཚང་མ་རྩ་བ་ནས་ཟད་བྱེད་ཀྱི་ཐབས་ལམ་ཡག་ཤོས་དེ་བདག་མེད་རྟོགས་པའི་ཤེས་རབ་རེད། ཡིན་ན་ཡང་བདག་མེད་རྟོགས་པའི་ཤེས་རབ་དེ་ཕ། དེ་ལ་ཡང་ཕ་གི་མིང་བཏགས་ནས་ཕ་དང་ཆོས་མཚུངས་པ་རེད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་ཁོང་ག་རེ་ཟེར། མ་དང་ཆོས་མཚུངས་པ་རེད། ཧོ། དེ་ཕ་དང་མ་གི་ཁྱད་པར་ག་རེ་རེད་ཟེར་ཏེ། བྱང་ཆུབ་ཀྱི། མ་རེད་མ་རེད་མ་རེད། བྱང་ཆུབ་ཀྱི་སེམས་དེ་ཕ། ཨ་ནི། སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་དང་ཆོས་མཚུངས་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་བསྒོམ་པ་ལ་བརྟེན་ནས་དེ་ཉམས་ལེན་བྱེད་པ་ལ་བརྟེན་ནས་ག་རེ་རེད། རིགས་ཅན་གསུམ་ཀ་ཟེར་ན་འགྲིག་འདུག་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ། འཕགས་པ་སྲས་འཕགས་པ་བཞི་ཀ་དེ་དེ་ལ་བརྟེན་ནས་སྐྱེ་ཐུབ་ཀྱི་ཡོད་སོང་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་མ། ཨ་མ་དང་ཆོས་མཚུངས་པ་རེད། ཡིན་ན་བྱང་ཆུབ་ཀྱི་སེམས་དེ་ཕ་དང་ཆོས་མཚུངས་པ་རེད། བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས་རིགས་ངེས་པ་རེད་ཟེར་དུས་ག་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས་བྱང་སེམས་འཕགས་པ་དང་སངས་རྒྱས་འཕགས་པ་མ་གཏོགས་ཉན་རང་འཕགས་པ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེ་གི་ཡོད་མ་རེད། འོ་དེ་བྱས་ཙང་དེ་འདི་གང་ལ་ཡ། བདག་མེད་རྟོགས་པའི་ཤེས་རབ་བསྒོམ་པ་ལ་བརྟེན་ནས། བྱང་སེམས་འཕགས་པ་དང་སངས་རྒྱས་འཕགས་པ་ཐོབ་ཐུབ་པའི་ངེས་པ་མི་འདུག་ཨ། དེ་ལ་ཡང་གྲོགས་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན། ཁོ་སྒོམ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 ་པ་མཐར་སོང་བ་དེ་ག་ལ་ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་གང་རུང་ཐོབ་འགྲོ་གི་རེད། དགྲ་བཅོམ་པ་ཡིན་ན་ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་གོ་འཕང་གང་རུང་ཅིག་ཐོབ་ཐུབ་ཀྱི་རེད། དེ་མ་གཏོགས་བྱང་སེམས་འཕགས་པ་དང་སངས་རྒྱས་འཕགས་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས། ད་དངོས་གནས་དྲང་ནས་དེ་ནས་བྱས་ཙང་བྱང་སེམས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་སོགས་པ་ཐོབ་ཐུབ་ཀྱི་ཡོད་པའི་ཆ་ནས་བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཐེག་ཆེན་པ་ཟེར། འོ་དེ་ནས་བྱང་སེམས་འཕགས་པ་ཡང་ཐོབ་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་སངས་རྒྱས་འཕགས་པ་ཡང་ཐོབ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ལམ་བདེ་བ་ནས་བདེ་བར་འགྲོ་བ་ལ། དེ་བས་ན་ཟེར། རྒྱུ་མཚན་དེ་ཡི་ཕྱིར་ན་སེམས་སྐྱོ་བ་དང་ལུས་ངལ་བ་ཀུན་སེལ་བའི། སེམས་ཀྱི་སྐྱོ་བ་ཚང་མ་ཡང་བྱང་ཆུབ་ཀྱི་སེམས་ཀྱིས་སེལ་ཐུབ་ཀྱི་རེད། ལུས་ཀྱི་དེ་ནས་སྡུག་བསྔལ་དང་དཀའ་ངལ་ཚང་མ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སེལ་ཐུབ་ཀྱི་ཡོད་སོང་ཙང་། འོ་དེ་ནས་སེམས་ཀྱི་སྐྱོ་བ་དང་ལུས་ངལ་བ་ཀུན་སེལ་བའི་བྱང་ཆུབ་ཀྱི་སེམས་ཀྱིས། དེ་སེལ་བའི་ཐབས་དེ་ག་རེ། བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་སེམས་སེལ་ཐུབ་ཀྱི་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྟ་སྟོབས་ལྡན་ཞོན་ནས། རྟ་ནང་ནས་རྟ་སྟོབས་ཆེན་པོ་དེ་ཞོན་ནས། ལུས་སེམས་བདེ་བའི་ལམ་ནས་འབྲས་བུ་བདེ་བར་འགྲོ་བ་ལ། འོ་དེ་རེད་ད། སེམས་ཤེས་པ་མཁས་པ་སུ་ཞིག་སྒྱིད་ལུག་པར་འགྱུར། སྤྱོད་པ་ཉམས་སུ་ལེན་པ་ལ་སྒྱིད་ལུག་པར་མི་བྱའོ། བྱང་ཆུབ་སེམས་དཔའི་འོ་དེ་ནི་སྤྱོད་པ་ཉམས་ལེན། འོ་དེ་ནི་སྒྲུབ་པ་ཉམས་ལེན་བྱེད་པ་ལ་ལེ་ལོ་བྱེད་ཀྱི་ཡོད་མ་རེད། ད་ལྟ་གཉིས་པ་དེ་ག་རེ། གཉེན་པོ་བརྩོན་འགྲུས་སྟོབས་སྤེལ་བ། འོ་དེ་ལ་ས་བཅད་གསུམ་འདུག་ད་ག་རེ་རེད་ཟེར་ཏེ་ལེ་ལོ་དེ་སྤང་བ་ལ། ལེ་ལོ་དེ་སྤང་བ་ལ་དེའི་གཉེན་པོ་ག་རེ་བསྟེན་དགོས་རེད་ཟེར། བརྩོན་འགྲུས་བསྟེན་དགོས་རེད། བརྩོན་འགྲུས་ཀྱི་སྟོབས་དེ་སྐྱེ་དགོས་ཀྱི་ཡོད་རེད། འོ་དེ་ལ་ཡང་གསུམ་འདུག་བརྩོན་འགྲུས་ཀྱི་མཐུན་རྐྱེན་སྟོབས་སྤེལ་བ། བརྩོན་འགྲུས་ཀྱི་མཐུན་རྐྱེན། དྲན་པ་དང་ཤེས་བཞིན་གྱི་སྤྱོད་པ་ཉམས་སུ་བླངས་པ་ལྷུར་བླངས་པ། ད་བརྩོན་འགྲུས་ཀྱི་སྟོབས་སྐྱེད་པ་ལ་ཡང་དྲན་པ་དང་ཤེས་བཞིན་ངེས་པར་བསྟེན་དགོས་ཀྱི་རེད། དེ་ཉམས་སུ་བླངས་པ་ལྷུར་བྱེད་དགོས། སྤྱོད་པ་སྒྲུབ་པ་ལ་བདག་ཉིད་དབང་དུ་བྱ་བ། ད་དང་པོ་ནི་བརྩོན་འགྲུས་ཀྱི་མཐུན་རྐྱེན་སྟོབས་སྤེལ་བ་ལ་གཉིས་འདུག་སྟོབས་བཞི་ངོས་བཟུང་བ། སྟོབས་བཞི་ངོས་བཟུང་བའི་སྒོ་ནས་མདོར་བསྟན་པ། རྒྱས་པར་བཤད་པ། དང་པོ་སྟོབས་བཞི་ངོས་བཟུང་བའི་སྒོ་ནས་མདོར་བསྟན་པ། འོ་ད་དེ་ནི་བརྩོན་འགྲུས་ཀྱི་སྟོབས། བརྩོན་འགྲུས་རང་རྒྱུད་ལ་སྐྱེས་པ་ལ་ཡང་སྟོབས་བཞི་ལ་བརྟེན་ནས་བརྩོན་འགྲུས་དེ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་མདོར་བསྟན་རྒྱས་བཤད་གཉིས་ཀྱི་སྒོ་ནས་གསུངས། དེ་ནི་མདོར་བསྟན་པ་དེ་བྱས། ད་སྔོན་ལ་ཡང་དེ་ནི། རྒན་ལགས་ཞོགས་པ་བདེ་ལེགས། འོ་ད་ཞོགས་པ་བདེ་ལེགས་རྣམ་པ་ཚོ། ཉན་རང་དགྲ་བཅོམ་པ་རྣམས་བྱང་སེམས་ཀྱི་ལམ་ལ་ཞུགས་པ་དེ་འདྲ་ཡོང་གི་ཡོད་དམ། ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ། འོ་ད་དེ་ཚོ་དངོས་གནས། འོ་དེ། ཉན་རང་དགྲ་བཅོམ་བྱང་སེམས་ལམ་དུ་ཞུགས་པ་ཡོད་རེད་པས། དེ་ཡོད་ངེས་ཅན་རེད། མཐར་སྤྱིར་བཏང་གི་ཆ་ནས་ང་ཚོ་གྲུབ་མཐའ་སྨྲ་བ་བཞི་གི་ནང་ནས་མཐར་ཐུག་ཐེག་པ་གསུམ་དུ་འདོད་མཁན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ལུང་གི་རྗེས་འབྲང་གི་སེམས་ཙམ་པ་དེ་ཚོ་ཡིན་པ་ཡིན་ན་མཐར་ཐུག་ཐེག་པ་གསུམ་རེད། དེ་ནི་མཐར་ཐུག་ཐེག་པ་གསུམ་རེད་ཟེར་དུས་སྒང་ལ་ཁོ་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་སོང་དུས་སྒང་ལ་ཐེག་ཆེན་ལམ་དུ་ཞུགས་པ་མེད་པ་འདྲ་བོ་དེ་འདྲའི་བཤད་གི་ཡོད་རེད། ཡིན་ན་དེ་གསུང་ཡག་གི་མདོ་ཡོད་པ་ཡིན་ན་བསྟན་བཅོས་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་དྲང་དོན་རེད། མཐར་ཐུག་ཐེག་པ་གཅིག་ཏུ་ཨ་ནི་དེ་ནས་གསུངས་པའི་གི་འོ་ད་དེ་ནས་མདོ་དང་བསྟན་བཅོས་དང་ད་དེ་གསུང་མཁན་གི་དེ་གྲུབ་མཐའ་སྨྲ་བ་དེ་ཚོ་གི་གསུངས་པ་ནང་བཞིན་དུ་དེ་ངེས་དོན་རེད། འོ་འདི་ཡིན་དུས་སྒང་ལ་ཡང་ཉན་རང་དགྲ་བཅོམ་ཐེག་ཆེན་ལམ་དུ་ངེས་པར་དུ་འཇུག་པ་ཡོད་རེད། ཉན་རང་དགྲ་བཅོམ་པ་རྣམས་ཨ་ནི་ཡ་བདག་མེད་སྒོམ་དེ་འདྲ་བྱས་ནས་ཡ། དཔེར་ན་ཉན་ཐོས་འདྲ་བོ་ཡིན་པ་ཡིན་ན་ཉན་ཐོས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དེ་འདྲའི་ཐོབ་ནས་ད་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་འོང་དུས་སྒང་ལ་ད་སྔོན་ལ་ཡ་སོ་སོ་ལ་དཔེ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་རྩ་ཉོན་ཉེ་ཉོན་ལ་སོགས་པའི་དཀའ་ལས་ཞེ་པོ་ཅིག་དཔེ་སྤྲད་བཞག་ཡོད་སོང་ཙང་ད་དེ་འདྲའི་དཔེ་དེ་ཚོ་ཚང་མ་ད་གཙང་མ་གཙང་རྐྱང་མེད་པ་ཆགས་འོང་དུས་སྒང་ལ་ད་ཧ་ཅང་གི་བདེ་བ་ཤུགས་ཆེན་པོ་ཅིག་ཡོང་གི་རེད་བ། ད་དེ་འདྲའི་བདེ་བ་ཤུགས་ཆེན་པོ་ཅིག་ཡོང་དུས་སྒང་ལ་དེ་འདྲའི་ཁོ་བདེ་བའི་དབྱིངས་ལ་ཡ་ཕར་གནས་ནས་ད་འོ་དེ་ནས་ཁོ་ཞི་བའི་དབྱིངས་ལ་དེ་འདྲའི་གནས་ནས་རྒྱུན་རིང་པོ་དེ་ནས་བསྐལ་པ་ནས་བསྐལ་པ་དེ་འདྲའི་བསྡད་ཡོད་རེད་ཟེར་བ་རེད། འོ་དེ་ནས་ཡིན་དུས་སྒང་ལ་དེ་ནས་སངས་རྒྱས་ཀྱིས་དེ་ནས་ཕར་ཁོ་ཚོ་ལ་ཕར་བསྐུར་ནས། ཨ་ནི་ག་རེ་རེད་ད། ཁྱོད་ནི་ད་དང་མྱ་ངན་ཡོང་མ་འདི། སངས་རྒྱས་ཐེག་པ་འདི་ནི་རྩ་རོ་ཆུ་ཟེར་གྱི་ད་ནི་འདི་ཚིག་ལྟག་མ་དེ་ཚོ་འགྲོ་མ་སོང་ད། དོན་དག་ག་རེ་རེད་ཟེར་དུས་སྒང་། ཁྱེད་རང་ད་ལྟ་ལམ་གྱི་བགྲོད་པ་མཐར་ཕྱིན་ཡོད་མ་རེད་ད། ཁྱེད་རང་སྒྲིབ་པ་ཡིན་ན་སྒྲིབ་པ་ཕྱོགས་གཅིག་མ་གཏོགས་སྤངས་ཡོད་མ་རེད། སྒྲིབ་པ་ཡིན་ན་སྒྲིབ་པ་ཕྱོགས་གཅིག་ག་རེ་ཉོན་སྒྲིབ་ཙམ་མ་གཏོགས་ཁྱེད་རང་ད་རུང་ད་ལྟ་ཤེས་སྒྲིབ་སྤང་རྒྱུ་ལྷག་བསྡད་ཡོད་རེད། ཨ་ནི་ལམ་ཡིན་ན་ཡང་ཁྱེད་རང་དེ་ནི་ད་ལྟ་ཉན་རང་གི་ལམ་གྱི་བགྲོད་པ་མཐར་ཕྱིན་པ་ཙམ་རེད་མ་གཏོགས་ད་ལྟ་མཐར་ཐུག་གི་ལམ་དུ་བགྲོད་རྒྱུ་ལྷག་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་ཁྱེད་རང་ངེས་པར་དུ་འདི་ནས་སངས་རྒྱས་པའི་ལམ་ལ་ཞུགས་དགོས་ཀྱི་རེད། སངས་རྒྱས་པའི་ལམ་ཟེར་དུས་སྒང་ལ་བྱང་ཆུབ་སེམས་དཔའི་ལམ་བྱང་སེམས་ཚོགས་ལམ་སྦྱོར་ལམ་ནས་ཡར་རིམ་པས་བྱས་ནས་ཁྱེད་རང་ད་ལྟ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲའི་གི་སྐུལ་མ་བྱས་དུས་ཡང་དེ་འདྲའི་སྐུལ་མ་བྱས་པ་ལས་དེ་ནི་ཁོ་ཚོ་རྒྱུད་ལ་ཡང་སྙིང་རྗེ་ཆེན་པོ་སྐྱེས། དེ་ནས་རྒྱུ་འབྲས་མན་ངག་བདུན་ལ་སོགས་པ་དང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེས། བྱང་ཆུབ་ཀྱི་སེམས་གསར་དུ་སྐྱེ་ཡོང་དུས་སྒང་ལ་དེ་འདྲའི་དེ་ཉན་རང་དགྲ་བཅོམ་རྟོགས་པ་སྔོན་དུ་སོང་བའི་བྱང་སེམས་ཚོགས་ལམ་པ་ཟེར་དུ་ཆགས་འགྲོ་གི་རེད། ཉན་རང་དགྲ་བཅོམ་པ་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་པ་ལ་ཐོག་མར་བྱང་སེམས་ཚོགས་ལམ་ནས་ཞུགས་དགོས་པའི་རྒྱུ་མཚན་ག་རེ་རེད། ཁོ་གི་རྒྱུད་ལ་ཡང་ཁོ་ཡི་རྒྱུད་ལ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་གསར་དུ་སྐྱེ་དགོས་ཀྱི་རེད་བ། འོ། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་གསར་དུ་སྐྱེ་དགོས་ཀྱི་ཡོད་སོང་། བྱང་ཆུབ་ཀྱི་སེམས་གསར་དུ་ག་དུས་སོ་སོ་གི་རྒྱུད་ལ་སྐྱེ་བ་ཡིན་ན་དེ་གསར་དུ་སྐྱེ་བའི་གང་ཟག་དེ་ལ་ཡང་ཚོགས་ལམ་པ་ཟེར། བྱང་སེམས་ཚོགས་ལམ་པ་ཆགས་འགྲོ། དེ་ནས་བྱང་སེམས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ནས་རིམ་པས་བྱས་ནས་ལམ་ལ་ཡང་ཉམས་ལེན་བྱེད། ད་དེ་འདྲ་བྱས་ནས་རིམ་པས་རིམ་པས་བྱས་ནས་ཉམས་ལེན་བྱས་ནས་དེ་འདྲ་བྱས། འོ་ད་དེ་འདྲ་ཡོང་དུས་སྒང་ལ་ད་ཡོད་གི། ད་ནི་ས་བརྒྱད་པའི་གནས་སྐབས་ལ་དེ་ནས་ཤེས་སྒྲིབ་སྤངས། འོ་དེ་ནས་ཤེས་སྒྲིབ་སྤངས་པ་མགོ་དུ་བརྩམས་ནས་དེ་འདྲ་བྱས་ནས་དེ་ནས་རིམ་པས་བྱས་ནས་ཡ། འོ་དེ་ནས་སངས་རྒྱས། འོ་དེ་འདྲ་ཅིག་ཡིན་སོང་ཙང་དེ་ནས་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་སུ་དང་སུ་ཡིན་པ་ཡིན་ན་ཡང་ངེས་པར་དུ། འོ་དེ་ནས་མཐར་ཐུག་ངེས་པར་དུ་སོ་སོ་ཉོན་སྒྲིབ་ཡོངས་སུ་སྤངས་པ་ལ་བྱང་སེམས་ཚོགས་ལམ་ལ་ཞུགས་དགོས་ཀྱི་ཡོད་རེད། སངས་རྒྱས་པ་ལ་ངེས་པར་དུ་བྱང་སེམས་ཚོགས་ལམ་ལ་ཞུགས་དགོས་ཀྱི་ཡོད་རེད། འོ་བྱང་སེམས་ཚོགས་ལམ་ནས་ཡར་བྱས་ནས་དེ་ནས་བྱང་ཆུབ་སེམས་དཔའི་ལམ་ལྔ་ཀ་ལ་སློབ་ནས། འོ་དེ་ནས་ཡར་མངོན་པར་རྫོགས་པར་སངས་རྒྱས་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ད་ཁྱེད་རང་གི་དྲི་བ་དེ་མདོར་ན་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་སུ་ཡིན་པ་ཡིན་ན་ཡང་། འོ་བྱང་སེམས་ཀྱི་ལམ་ལ་ཞུགས་ནས་སངས་རྒྱས་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་འོ་དགྲ་བཅོམ་དེ་གཉིས་ཀ་ཡང་ཐེག་ཆེན་གྱི་ལམ་ལ་ཞུགས་པ་ཡོད་རེད། འོ་ད་དེ་འདྲ་ཞིག་ཡ་ད་དེ། ད་དེ་ནས་འོ་ན་སྟོབས་བཞི་ངོས་བཟུང་བའི་སྒོ་ནས་མདོར་བསྟན་པ། ད་ཁ་ཤས་ཀྱིས་ཟེར་བ་ཡིན་ན་འདི་ཤོ་ལོ་ཀ་གཅིག་དེ་ཡང་མཁས་པ་གཅིག་གཞན་དང་གཞན་དག་གིས་དེ་བར་ལ་ཚུར་བཅུག་རྒྱུ་རེད་འདུག་མ་གཏོགས་འདི་དགོས་ཡ་མི་འདུག་འོག་གི་དེ་ཁོ་རང་དེ་ནང་ལ་མ་དེ་ནས་སྟོབས་བཞི་གི་འོ་དེ་ནས་ངོས་བཟུང་ཡོང་དུས་སྒང་ལ་འོག་ལ་གསུང་གི་འདུག་གོང་ལ་གཅིག་གསུངས་འོག་དེ་ཡང་གཅིག་གསུངས་དུས་སྒང་ལ་དེ་ད་ཏག་ཏག་བསྡད་གི་མི་འདུག་དེ་གཉིས་ལ་ཞེ་དྲག་ཁྱད་པར་མི་འདུག་འོ་དེ་འདྲའི་བྱེད་ཡོང་དུས་སྒང་ལ་ཁོ་གོང་མ་དེ་ཅིག་ད་ག་ཚོད་བཅུག་རྒྱུ་རེད་མ་གཏོགས་རྒྱལ་སྲས་ཞི་བ་ལྷས་གསུང་རྒྱུ་མ་རེད་ཟེར་མཁན་འདྲ་བོ་དེ་འདྲའི་ག་ཡ་དེ་ནས་གསུང་སྲོལ་འདྲ་བོ་དེ་འདྲ་ཡོང་གི་ཡོད་ས་རེད། ད་ཡིན་ན་ཡང་ད་འདི་ཁོ་དེ་ནས་ཡོད་པ་ལ་ཡ་དེ་ནས་སྐྱོན་དང་ཡང་ཅིག་དེ་འདྲའི་ག་ཅིག་དེ་ནས་ག་རེ་ཟ་དེ་འདྲའི་ཡོང་གི་ཡོད་ས་མ་རེད། བྱས་ཙང་འདི་གོང་མ་དེ་ག་རེ་སྟོབས་བཞི་གཏམ་སྟོབས་བཞི་ག་དེ་ནས་བསྟན་པའི་དེ་ནས་མདོར་བསྟན་དེ་ད་དེ་འདྲ་ཅིག་དེ་འོག་ལ་མ་དེ་ནས་ཡོང་གི་ཡོད་རེད་བ། དེ་ཚོ་ཨ་ནི། རྒྱས་པར་བཤད་པ་འོ་དེ་འདྲ་ཅིག་འོ་ད་འདི་ཤོ་ལོ་ཀ་འོ་དེ་གཉིས་ཚོ་ཚོ་དོ་འོ་དེ་ཚོ་ཨ་ནི་གི་ཐོག་ལ་ཡང་དེ་འདྲ་གི་རྩོད་པ་དེ་འདྲ་ཡང་ཡོང་གི་ཡོད་རེད། འོ་ཡིན་ན་ཡང་ད་དེ་སྐྱོན་མི་འདུག་སྟོབས་བཞི་བསྟན་པའི་དེ་ནི་མདོར་བསྟན་གྱི་གཞུང་འོ་དེ་འདྲ་བཞག་ན་འགྲིག་གི་འདུག་ཟེར་ནས་ད་རྒྱལ་ཚབ་རིན་པོ་ཆེ་གིས་གསུངས་ན་ད་འདི་ཤོ་ལོ་ཀ་གཉིས་དེ་མདོར་བསྟན་གྱི་གཞུང་ལ་དེ་འདྲ་བཞག་གནང་ཡོད་རེད་ད། འོ་དེ་འདྲ་ཅིག་རེད། ད་སྟོབས་བཞི་ངོས་བཟུང་བའི་སྒོ་ནས་མདོར་བསྟན་པ་ནི། སེམས་ཅན་དོན་སྒྲུབ་སྐྱབས་ཕྱིར་སྤོང་། སེམས་ཅན་གྱི་དོན་འོ་དེ་ནི་འགྲུབ་པར་བྱ་བའི་ཕྱིར་དུ་དཔུང་མང་པོ་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། དཔུང་ག་རེ་ཟེར་ན་སྟོབས་བཞི་པོ་དེ་ལ་བརྟེན་དགོས་ཀྱི་ཡོད་རེད་ཟེར། ད་དེ་འདྲ་རེད། འོ་ཡ། དཔེར་ན་དེ་ནི་དཔེ་ད་དེ་འགྲིག་གི་འདུག་འོག་ལ་དེ་ནི་འགྲེལ་པ་ནང་ལ་འདུག་དཔེར་ན་ང་ཚོ་རྒྱལ་པོ་གཅིག་གིས་ཡུལ་གཞན་དང་གཞན་དག་ལ་ཡ་དེ་ཁོ་དམག་འདྲ་བོ་རྒྱབ་དགོས་ཀྱི་ཡོད་པ་ཡིན་ན་ཁོ་དཔུང་ཚོགས་བཞི། དཔུང་ཚོགས་བཞི་གི་ཐོག་ནས་ཁོ་ལ་དགྲ་རྒྱབ་དགོས་རེད། ད་ཁོ་དཔུང་ཚོགས་བཞི་ཟེར་དུས་ལ་རྟ་གི་དམག་དང་གླང་པོ་གི་དམག་དང་ད་དེ་ག་རེ་ན་རྐང་དམག་དང་དེ་ད་ཅིག་དམག་འོ་དེ་འདྲའི་དམག་གི་དཔུང་ཚོགས་བཞི་འོ་དེ་འདྲ་ལ་བརྟེན་ནས་ཕ་རོལ་པོ་ལ་དམག་བརྒྱབ་ནས་ཕར་ཕྱོགས་ཀྱི་སྟོབས་ཤུགས་དེ་ཕར་ཉམས་པར་བྱས་ནས་ཨ་ནི་སོ་སོ་རྒྱལ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་དཔེ་ལ་བཞག་ནས་དེ་དཔེ་དེ་ནང་བཞིན་གྱི་སོ་སོ་གི་དེ་ནི་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་དང་བརྩོན་འགྲུས་ཀྱི་སྟོབས་དེ་ཉམས་ལེན་དེ་ཚོ་ལ་ཡང་བརྩོན་འགྲུས་ཀྱི་སྟོབས་དེ་སྐྱེ་དགོས་ཀྱི་ཡོད་པ་ཡིན་ན། འོ་དེ་ནི་དཔུང་ཚོགས་བཞི་དང་འདྲ་བའི་སྟོབས་བཞི་དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཚོ་བྱེད་དགོས་ཀྱི་ཡོད་རེད་ཟེར་བ་དེ་རེད། ད་འོ་ན་དཔུང་བཞི་དེ་ག་རེ་རེད་ཟེར། འདི་སྟོབས་བཞི་དེ་ག་རེ་རེད་ཟེར། མོས་བརྟན་དགའ་དང་དོར་བ་ཡིན་ཟེར་དུས་སྒང་ལ་དེ་ག་རེ་ཟེར། མོས་ཟེར་དུས་སྒང་ལ་མོས་པའི་སྟོབས། བརྟན་ཟེར་དུས་སྒང་ལ་བརྟན་པའི་སྟོབས། དགའ་ཟེར་དུས་དགའ་བའི་སྟོབས། དོར་ཟེར་དུས་དོར་བའི་སྟོབས་ཟེར་བ་དེ་སྟོབས་བཞི་དེ་དེ་རེད། མོས་བརྟན་དགའ་དང་དོར་བ་ཡིན། འོ་དེ་སྟོབས་བཞི་དེ་དེ་རེད། མོས་པ་སྡུག་བསྔལ་འཇིགས་པ་དང་། མོས་པ་ཟེར་དེ་ འོ་དེ་ནི་ཁོ་སྡུག་བསྔལ་ལ་འཇིགས་པ། འོ་དེ་ནི་བདེ་བ་དོན་དུ་གཉེར་བ་དེ་ནི་ཅི། དེའི་ཕན་ཡོན་བསམ་པས་སྐྱེ། འོ་ད་ནི་ཁོ་མོས་པ་དེ་སྐྱེས་པ་ལ་ཡང་ཁོ་དེ་དང་དེ་ལ་ཡང་ག་རེ་ལ་མོས་པ་ཡོད་པ་ཡོད། མོས་པ་ཡོད་དགོས་ཀྱི་ཡོད་པ་ཡིན་ན་དང་པོ་དེ་དང་དེའི་ཡོན་ཏན་ཅིག་མཐོང་དགོས་ཀྱི་རེད། དེ་དང་དེ་ལ་ཡང་དེ་འདྲ་བྱས་པ་ལ་ན་ཕན་ཐོགས་ག་རེ་ཡོད་མེད། ཕན་ཐོགས་དེ་ཡག་པོ་ཡོད་པ་ཤེས་སོང་ན་དེ་དང་དེ་ལ་མོས་པ་དེ་སླེབས་དགོས་རེད་བ། སོ་ད་དོན་དག་དེ་རེད། དེ་ཡི་ཕན་ཡོན་བསམ་པས་སྐྱེ། སེམས་ཅན་གྱི་དོན་སྒྲུབ་པར་བྱ་བའི་ཕྱིར་དུ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་འཇོམས་པའི་དཔུང་ཚོགས་བསྐྱེད་པ་ནི། རྒྱལ་པོའི་དཔུང་ཚོགས་བཞི་ཡིས་གཞན་སྡེ་འཇོམས་པ་ལྟར་ལས་འབྲས་བསམས་ནས་འདོར་ལེན་བྱེད་པ་ལ་འདུན་པ། འདུན་པ་སྐྱེས་པ་མོས་པའི་སྟོབས། འདུན་པ། སྤྱིར་བཏང་གི་ཆ་ནས་ང་ཚོ་གཅིག་ཞུས་པ་ཡིན་ན་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ད་ལྟ་འདི་སྐབས་སུ་བརྩོན་འགྲུས་ཀྱི་ལེའུ་དེ་རེད་བ། ད་བརྩོན་འགྲུས་ཀྱི་ཉམས་ལེན་དེ་ཡག་པོ་ཅིག་ཡོང་བ་ལ་ཡ། དེའི་སྔོན་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ། འདུན་པ་དེ་དེ་དང་དེ་ལ་ཡ་འདུན་པ་ཡོད་དགོས། འདུན་པ་ཟེར་ན་དོན་གཉེར་དེ་རེད། འདུན་པའམ་དོན་དུ་གཉེར་བའམ་དེ་དང་དེ་ལ་འདོད་པའམ་ཡང་ན་དེ་དང་དེ་ལ་འདུན་པ། ཨ་མདའ་ནོར་འདོད་དང་འདོད་པ་རིགས་ཁ་ཤས་ཁ་ཤས་ལ་ཨ་མདའ་ནོར་འདོད་དང་འདོད་ཡོད་རེད། ཁ་ཤས་ཁ་ཤས་ལ་ཨ་མདའ་ཞིག་གི་འདུན་ན་འདུན་པའམ་འདོད་པ། དེ་དང་དེ་ལ་འདུན་པའམ་འདོད་པ་ཡོད་དགོས་རེད། འདོད་པ་དེ་ཤུགས་ཆེན་པོ་ཡོད་དགོས། བརྩོན་འགྲུས་ཀྱི་རྒྱུ་མེད་དུ་མི་རུང་བ་གཅིག་འདུན་པའམ་འདོད་པ་དེ་དེ་དང་དེ་ལ་འདོད་པའམ་འདུན་པ་དེ་ཡོང་དགོས་རེད། འོ་ན་དེ་དང་དེ་ལ་ཡང་འདུན་པ་དེ་ཡོང་བ་ལ་འདུན་པ་དེ་ཤུགས་ཆེན་པོ་ཡོང་བ་ལ་ག་རེ་ཡོད་དགོས་རེད་ཟེར་དུས་སྒང་ལ། འདུན་པ་གང་སྐྱེ་ས་གི་ཡུལ་དེའི་གི་དེ་དང་དེ་ལ་ཡང་དགའ་བ་སླེབས་དགོས་རེད། ཡུལ་དེ་ལ་དགའ་བ་སླེབས་དགོས་རེད། ཨ་ནི། དེའི་གི་འདུན་པ་སྐྱེ་ས་གི་ཡུལ་དེ་ལ་དགའ་བ་ཤུགས་ཆེན་པོ་ཅིག་སླེབས་པ་ལ་སྔོན་ལ་ག་རེ་དགོས་ཀྱི་རེད། དགའ་བ་སྐྱེ་ས་གི་ཡུལ་དེའི་གི་ཡོན་ཏན་མཐོང་དགོས་ཀྱི་རེད། འོ་འདི་ད་དེ་རེད། དེ་དང་དེ་གི་ཡོན་ཏན་ཅིག་མཐོང་བ་ཡིན་ན་དེ་དང་དེ་ལ་ཡང་དགའ་ཞེན་ཤུགས་ཆེན་པོ་སླེབས་དགོས། དེ་དང་དེ་ལ་དགའ་ཞེན་ཤུགས་ཆེན་པོ་ཅིག་སླེབས་པ་ཡིན་ན་དེ་དང་དེ་དོན་དུ་གཉེར་བའི་འདུན་པ་ཅིག་སླེབས་དགོས་རེད། དེ་དང་དེ་དོན་དུ་གཉེར་བའི་འདུན་པ་ཅིག་སླེབས་པ་ཡིན་ན་དེ་ནི་དེ་དང་དེ་ལ་བརྩོན་པའི་བརྩོན་འགྲུས་དེ་ངང་གིས་སླེབས་དགོས་རེད། འོ་ད་ཁོ་རྒྱུ་འབྲས་ཀྱི་འགྲོ་སྟངས་ཀྱི་རིམ་པ་དེ་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་འདི་ནང་ལ་མོས་པའི་སྟོབས་ཟེར་ཡ་དེ་ཡང་པར་རིས་པར་རིས་ཁ་ཤས་ཀྱི་ནང་ལོགས་ལ་འདིའི་སྐབས་ཀྱི་མོས་པ་ཟེར་ཡ་དེ་གཙོ་བོ་གི་འདུན་པའི་ཆ་ནས་བཤད་ཀྱི་ཡོད་རེད། འདུན་པ་དེ་བརྩོན་འགྲུས་སྐྱེ་བའི་ཐབས་མཆོག་ཏུ་གྱུར་པ་ཡིན་སོང་ཙང་འོ་འདུན་པ་ལ་མོས་པའི་མིང་གི་བཏགས་ནས་གསུང་གི་ཡོད་རེད་ཟེར་ནོ་དེ་འདྲ་ཡོང་གི་འདུག་འདི་ནང་ལ་ཡང་འདོར་ལེན་བྱེད་པ་ལ་འདུན་པ་སྐྱེད་པ་མོས་པའི་སྟོབས། འོ་དེ། འོ་དེ་མོས་པའི་སྟོབས། དེ་ནས་མ་བརྟགས་པར་ཅི་རུང་རུང་དུ་མི་འཇུག་ལ་བརྟགས་ནས་ཞུགས་པ་མཐར་ཕྱིན་པ་བརྟན་པའི་སྟོབས། འོ་དེ། བརྟན་པའི་སྟོབས་ཡ་ཟེར་གི་ང་རྒྱལ་གྱི་སྟོབས་ཡ་ཟེར་གི་ཡོད་རེད། ད་དེ་ག་རེ་ལབ་དགོས་རེད། བརྟན་པའི་སྟོབས་ཟེར་ན་ག་རེ། སོ་སོ་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་དེ་ལ་བརྟག་དཔྱད་ཞིབ་མོ་བྱས་པའི་ཐོག་ནས། བརྟག་དཔྱད་མ་བྱས་པར་ད་ག་ཅིག་ཧ་ཧོབ་ཟིག་གི་ཐོག་ནས་མ་འཇུག་པ་བྱས། སོ་སོ་དེ་ལ་དེ་དང་དེ་ལ་བརྟག་དཔྱད་ཡག་པོ་བྱས་པའི་ཐོག་ནས་བྱ་བ་དེ་དང་དེ་ལ་ཡང་འཇུག་དགོས་ཀྱི་ཡོད་སོང་ཙང་དེ་ལ་བརྟན་པའི་སྟོབས་ཟེར་ཡ་དེ་ཡོང་དགོས་ཀྱི་ཡོད་རེད། བྱིས་པ་རྩེད་མོ་ལ་འཇུག་པ་ལྟར་འཁྲུལ་མི་སྤྱོད་ཅིང་ངོམས་པ་མེད་པར་བརྩོན་འགྲུས་བརྩོན་པ་ལ་དགའ་བའི་སྟོབས། འོ་དེ། ད་དགའ་བའི་སྟོབས་ཟེར་དུས་དཔེར་ན་ང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་སོ་སོ་གི་འདོད་མོས་ཡོད་མཁན་གྱི་རྩེད་མོ་ཅིག་ཡིན་པ་ཡིན་ན། ད་ཁོ་མཚམས་བཞག་རོགས་གྱིས་ཟེར་ནས་ཕར་ཕྱོགས་བཀག་ན་ཡང་དཔེ་ཁོ་བཀག་མ་ཐུབ་པ་བྱས་ནས་ཁོ་རང་ངང་གིས་དེ་ལ་ཡང་དཔེ་དགའ་མོའི་ཐོག་ནས་ག་དེ་ཡིན་ན་དེ་རྩེད་མོ་དེ་ལ་ཡང་དེ་ནས་དགའ་ཞེན་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཨ། དཔེ་དེ་ནང་བཞིན། འོ་དེ་ནི་སོ་སོ་གང་དཔེ་སྤྱོད་པ་ཉམས་ལེན་གྱི་བྱ་བ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་སོགས་པ་ད་དེ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་དང་དེ་ལ་ཡང་འོ་དེ་ནི་ཧ་ཅང་གི་དགའ་ཞེན་ཆེན་པོ་ཅིག་དགོས་ཀྱི་ཡོད་རེད། ཡང་བར་རིག་བར་རིག་ཅིག་བྱས་བར་རིག་བར་རིག་མ་བྱས་པ་དེ་ནི་འོ་དེ་ནི་འདྲ་བོ་དེ་ག་རེ་ང་ཚོ་དེ་དང་དེ་ལ་དགའ་ཞེན་ཤུགས་ཆེན་པོ་མེད་པ་ཡིན་ན་ཡང་ཁོ། གར་ཚ་བྱ་བ་དེ་བར་རིག་བར་རིག་བྱས་བར་རིག་བར་རིག་མ་བྱས་ཅིག་བྱེད་ཀྱི་མ་རག་པ་ཡིན་ན་ཡང་སེམས་ལ་ཡང་ཕངས་སེམས་འདྲ་བོ་མེད་པ། འོ། ཅིག་སོ་སོ་དེ་དང་དེ་བྱེད་ཀྱི་རག་པ་ཡིན་ན་དེ་ཙམ་གྱི་སོ་སོ་གི་སེམས་ལ་ཡང་དགའ་ཚོར་མེད་པ་དེ། འོ་དེ་ནི་ཡོང་གི་ཡོད་རེད་བ། འོ་དེ་རེད་ད། དགའ་བའི་སྟོབས་དགོས་ཀྱི་རེད། བརྩོན་འགྲུས་བརྩམས་པས་ལུས་སེམས་དུབ་པ་ན་ངལ་གསོས་ཏེ། དེ་ནི་གསོས་མ་ཐག་བརྩོན་པ་དོར་བའི་སྟོབས་དང་། འོ་དེ་རེད། གསོས་མ་ཐག་བརྩོན་པ་དོར་བའི་སྟོབས་དང་། འོ་ཞེས་ད་འདི་དོར་བའི་སྟོབས་ཟེར་དེ་ག་རེ་རེད། ཡང་སོ་སོ་དེ་འདྲ་གི་དེ་ནི། བྱང་ཆུབ་སེམས་དཔའི་ཉམས་ལེན་ལ་སོགས་པ་ལ་དེ་འདྲ་གི་བརྩོན་ནས་ད་སོ་སོ་སྒོམ་རྒྱབ་པ་ཡིན་ན་རེད། ད་དེ་འདི་དང་འདི་ལ་ཡང་དེ་ནི་སློབ་སྦྱོང་བྱས་ད་ཉམས་ལེན་ག་རེ་བྱས་ནས་དེ་དང་དེ་ལ་ཡང་དེ་ནི་སོ་སོ་འོ་དེ་ནི་བརྩོན་འགྲུས་བྱེད་པའི་སྐབས་ལ་ཡང་བར་རིག་བར་རིག་སོ་སོ་གི་ལུས་དང་སེམས་གཉིས་ཀ་ཐང་ཆད་ཡ་ཅིག་ཡོང་གི་རེད། དེའི་སྐབས་ལ་སོ་སོ་ཡང་དེ་ག་རེ་རེད་ཟེར་དུས་སྒང་ལ་ཁོ། ཐང་ཆད་པའི་གནས་སྐབས་ལ་ཡང་ངལ་གསོ་བྱེད་ཤེས་དགོས་ཀྱི་རེད། ངལ་གསོ་བྱེད་མ་ཤེས་ནས་ད་ལྟ་ཡང་དཔེ་ཐང་ཆད་པ་ཡིན་ན་ཨུ་ཚུགས་བརྒྱབ་དེ་འདྲ་བྱས་པ་ཡིན་ན་ལུས་སེམས་ཐང་ཆད་སོང་པ་ཡིན་ན་ཨ་ནི་དེ་ཕྱིས་སུ་རིམ་པ་གཉིས་པའི་ཐོག་ནས་དང་པོ་སོ་སོ་ཨ་གསར་འདྲ་བོ་བྱས་ནས་ཅིག་བྱེད་འདོད་ད་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་རིམ་པ་གཉིས་པ་གསུམ་པ་དེ་འདྲ་བྱས་འོང་དུས་ག་ལ་པ་རི་ཚེ་ཐང་ཆད་རེ་ཆད་རེ་དེ་འདྲ་བྱས་འོང་དེ་ནི་དེ་དང་དེ་ལ་ཡང་ཨ་ནི་མི་འདོད་པ་དེ་ཤུགས་ཆེན་པོ་སླེབས་འོང་དགོས་སོང་ཙང་བྱས་ཙང་སོ་སོ་གི་ཡང་ག་རེ་རེད་ཟེར་དུས་ག་ལ་སོ་སོ་གི་ལུས་སེམས་ལ་ཡང་ལྟ་གི་ལྟ་གི་ངལ་གསོ་དང་འོ་དེ་ནི་ལུས་སེམས་ལ་དཀའ་ངལ་སླེབས་འོང་དུས་ག་ལ་ཡང་དེ་པ་རི་ལ་ཡང་ངལ་གསོ་ཡོད་པ་དང་འོ་དེ་འདྲ་གི་ཐབས་ལམ་ལ་བརྟེན་ཤེས་པ་ཅིག་དགོས་ཀྱི་ཡོད་སོང་ཙང་དོར་བའི་སྟོབས་ཟེར་དགོས་རེད། དཔེ་མི་སྲིད་ཡག་པོ་འདུག་དོར་བའི་སྟོབས་བཞི་ནི་བརྩོན་འགྲུས་ཀྱི་མཐུན་རྐྱེན་ཡིན་ནོ། བརྩོན་འགྲུས་ཀྱི་ཉམས་ལེན་བྱེད་པ་ལ་མཐུན་རྐྱེན་དྲག་ཤོས་ཅིག་མོས་པའི་སྟོབས་ལ་མཚོན་ཏེ་བཤད་ན་མོས་པའི་སྟོབས་ནི་འཁོར་བའི་སྡུག་བསྔལ་གྱིས་འཇིགས་པ་དང་མོས་པ་དེ་ཡི་ཕན་ཡོན་བསམ་པས་བསྐྱེད་པར་བྱའོ། ཡ་ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་། འོ་དེ་ནི་སང་ཉིན་ཡང་ད་ང་ཚོ། འོ་དེ་ནི་མུ་མཐུད་ནས་ཞུ་ཡོང་། ལགས་སོ།